ནས་མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་བ་དེའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གྱི་ཡོད་མ་རེད། ཚད་མ་དེ་ལ་གསར་དུ་མི་སླུ་བའི་གི་ཁྱབ་པ་ཅིག་དགོས་པ་དེ་གསུང་གི་ཡོད་རེད་ཟེར་དེ་གསུང་གི་ཡོད་རེད། ཨོ་ཡ། ད་དེ་འདྲའི་ཅིག་ཡིན་པ་དེ་སློབ་དཔོན་ལྷ་དབང་བློ་གིས་དེ་འདྲའི་ཅིག་བྲིས་ཡོད་རེད་བ། ཨོ་དེ་འདྲའི་ གཞུང་ཚིག་དེ་ཅིག་སྐྱོར་ད་ཡ་རྒན་གྱིས། ང་གཞུང་ཚིག་དམིགས་བསལ་འགྲོ་མ་སོང་སྟེ། གཞུང་ཚིག་དེ་ང་འགྲོ་མ་སོང་། མཁས་གྲུབ་ཐམས་ཅད་མཁྱེན་པའི་གི་དྲངས་འདུག་དེ་རེད་ད། མ་ཡིན་པ་ད། སློབ་དཔོན་ལྷ་དབང་བློའི་གཞུང་ཚིག་དེ་དངོས་སུ་ཡང་ཡོད་རེད། གཞུང་ཚིག་དེ་འགྲོ་མེད་ཡ། ང་དེ་ལོ་ཚོད་སྤྲད་གི་ཡོང་མེད་བ། གཞུང་ཚིག་རྒན་སྐྱོར་ཡོད་མ་རེད། ཨ་ལས་ངེད་ལ་ཡོད་མ་རེད། སྐྱོར་ཡ་ག་ཡོད་རེད་ཁྱོད། སྐྱོར་མེད་ཟེར། དེ་མཁས་གྲུབ་རིན་པོ་ཆེ་གི་དྲངས་བྱུང་འདུག་ད་དེ་སྐྱོར་དགོས་ཀྱི་འདུག་ཡང་ཀྱང་། ཡ་ཡ། ད་རྒན་དེ་བ་ལ་གཞུང་ཚིག་སྐྱོར་ག་མ་ཕེབས་ན་ཧམ་པ་ཞིག་ག་ཕེབས་རོགས། ག་ཧམ་པ་དེ་ཅི་ཞིག་མྱོང་མེད་ད། ད་ཡ་ད་ཡ། སློབ་དཔོན་ལྷ་དབང་བློས་གཉིས་ཀ་གིས་མཚན་ཉིད་རིས་སུ་པ་བསྟན་པ་མ་ཡིན་པར་ཐལ། འདོད་ཅེས། མ་རེད། མ་རེད། ན་ཁོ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 ། དེ་དག་ཡིན་པ་དང་ཡིན་པ་དེ་ཡང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་མཁས་གྲུབ་ཀྱི་ལས་དཔལ་བཟང་པོ་རང་གི་དགོངས་པ་ཡིན་པས། ད་མ་གྲུབ། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་ཚད་མ་སྡེ་བདུན་གྱི་དམིགས་བསལ་ལས། རྣམ་འགྲེལ་དུ། ཚད་མ་སློབ་མས་ཅི་ཤེས་པ་ཤེས་པ་དང་། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་མཚན་ཉིད་སྟོན་བྱེད་ཀྱི་གཞུང་རིམ་པ་གཉིས་གསུངས་པའི་དོན་ལ། སློབ་དཔོན་ལྷ་ཞབས་གཉིས་ན་རེ། གཉིས་ཀས་ཀྱང་མཚན་ཉིད་ཡོངས་སུ་རྫོགས་པ་རེ་བསྟན་པ་ཡིན་ནོ་ཞེས་ཟེར་རོ། ཞེས་གསུངས་ཏེ། བོད་སྔ་མའི་གི་མཁས་པ་གི་བཞེད་པ་དེ་བཀག་པ་རེད། བོད་སྔ་མའི་མཁས་པ་གི་བཞེད་པ་དེ་བཀག་པ་རེད། ལྷ་ཞབས་གཉིས་ན་རེ། ད་གི་མ་རེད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 ། བོད་སྔ་མའི་མཁས་པ་གི་བཞེད་པ་བཀག་པ་རེད། གི་གཞུང་དུ་ཡག་པོ་རེད་ཟེར་ཡང་། ཁྱེད་ཁོ་རང་ཚིག་བཅུ་དང་། སློབ་དཔོན་ལྷ་དབང་བློ་ཁོ་རང་གི་ཚིག་ནང་ལོགས་ལ། ཞེ་ད་སློབ་དཔོན་ལྷ་དབང་བློ་ཁོ་རང་གི་ཚིག་ནང་ལོགས་ལ། ད་ཡིན་ད། གསལ་ད། གསལ་ད་ཁྱོད། ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ལགས་སོ། ཉམས་ཆེ་ད་ཁྱོད་རང་ཨ་ཙི། ད་གིན་ང་ཚོ་གི་སློབ་དཔོན་ལྷ་དབང་བློའི་ཚིག་དེ་ཤོད་རོགས། ཡ་ཡ་ཡ། ད་ཡིན་ད། ཚེ་སེ། ལགས་སོ། གསན་དེ། ཚད་མའི་རྣམ་གསན་དེ་ལ་དེ་མ་ཉན་དེ། སློབ་དཔོན་ལྷ་དབང་བློ་ཡི་ཚད་མ་སློབ་མས་ཅི་ཤེས་པ་སོགས་མཚན་ཉིད་བསྟན་རེད་མ་གཏོགས་མ་ཤེས་དོན་གྱི་གསལ་བྱེད་སོགས་བསྟན་མ་རེད་ལབ་ཡིན་པ། བསྟན་གི་མ་རེད། ཐག་བཅད་ཚར་ཡིན་པ། ཐག་བཅད་རེད་དེ། ཨོ་ཡ་བཅད་ཚར། ཏོག་ཀ་མེད་རེད་བ་ནི། ཨོ་དེ་རེད་དེ་རེད། ཨོ་དེ་རེད་དགོས་དེ་དགོས་རེད། ཐག་བཅད་རེད། ཡ། དེ་ཡིན་ན་རེད་བ། ཚད་མའི་རྣམ་འགྲེལ་རྒྱན་ནང་ལོགས་ལ་སློབ་དཔོན་ལྷ་དབང་བློ་གི་རྣམ་འགྲེལ་རྒྱན་ནང་ལོགས་ལ་ག་རེ་ཡོད་ཟེར་ན། རྣམ་འགྲེལ་རྒྱན། སློབ་དཔོན་ལྷ་དབང་བློ་རྣམ་འགྲེལ་རྒྱན་ལབ་ཡ་ཅིག་ཡོད་མ་རེད། རྣམ་འགྲེལ་གྱི་འགྲེལ་པ། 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 རྣམ་འགྲེལ་གྱི་འགྲེལ་པ་ལ་རེད། རྣམ་འགྲེལ་གྱི་རྒྱན་ལབ་ཡ་དེ་རྒྱན་ཁམས་གི་གསུངས་དེ་རེད། རེད། ཁྱོད་སྐྱོན་མི་འདུག་ཡ། ཡ་རྒན་སྐར་མ་གཅིག་དགོས། ཡ་དེ་རེད་རོ། ཚད་མ་སློབ་མས་ཅི་ཤེས་པ་ཞེས་པའི་མཚན་ཉིད་གཅིག་དང་། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པ་ཡིན་ནོ། ཞེས་མཚན་ཉིད་གཉིས་པ་བསྟན་པ་མ་ཡིན་པར་ཐལ། ཚིག་དེ་ལྷ་དབང་བློ་གི་ཚིག་མ་རེད། དེ་ལྷ་དབང་བློ་གི་ཚིག་མ་རེད། ཤཱཀྱ་བློ་གི་ཚིག་རེད་དེ། མེད་འདུག་མི་འདུག་མི་འདུག་མེད་ཁྱོད་ལོག་ཡིན་ལོག་མེད། མི་འདུག་ལེ། ང་ལོག་ཡིན་ད་ཝེ། ཁྱེད་ལོག་ཡིན་ན་ངས་ར་ལོག་ཡིན། ཡ་ད། དེ་ནི་ད་གཞུང་ཚིག་རྒན་དུ་ལོག་འདུག་ངས་ལོག་ཡིན། ཝེ། ད་ཁྱོད་ཧམ་པ་མ་བྱེད་ཝེ། ཧམ་པ་གང་བྱེད་གི་རེད། གཞུང་ཚིག་ཅིག་མེད་ད། དགོས་དགོས། ཡོད་མ་ཡོད་མ་རེད་དེ་འདྲ་ཅིག་མི་འདུག་ཟེར་ན་ཧམ་པ་མ་བྱེད་ཨ། ཧམ་པ་བྱེད་མ་རེད་ད་དངོས་གནས་ཡོད་མ་རེད། ཧམ་པ་བྱེད་མ་རེད། རྣམ་འགྲེལ་དང་རྣམ་འགྲེལ་དང་། ཅི་ད་རྣམ་འགྲེལ་ན་ངས་ལོག་ཡིན་ཟེར་དེ་ག་དེ་དེ་ལྷ་དབང་བློ་གི་འགྲེལ་པ་དེ་བེའུ་དོ། ཁྱོད་ལྷ་དབང་བློའི་འགྲེལ་པ་ཁོ་རང་ནང་ལ་ཚད་མ་སློབ་མས་ཅི་ཤེས་པ་ཞེས་པའི་མཚན་ཉིད་གཅིག་དང་། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པའོ། ཡོད་མ་ཡོད་མ་རེད། ཤཱཀྱ་བློ་གི་འདྲ་དངོས་གནས་དྲང་གནས་ཤཱཀྱ་བློ་གི་འདུག་རྒན། ཤཱཀྱ་བློ་གི་དེ་ཁྱེད་རང་གི་ཚིག་ད་ག་རང་རེད། རྒན་རྒན། ཤཱཀྱ་བློ་གི་ཚིག་ད་ག་རང་རེད། རྗེ་མཁན་པོ་ ཤཱཀྱ་བློ་རང་ཉིད་དགོངས་པ་ཡིན་པས། དེ་ཅང་མ་ཟད། ཤཱཀྱ་བློ་རེད། ཁྱེད་རང་། སློབ་དཔོན་ཤཱཀྱ་བློ། སློབ་དཔོན་ཤཱཀྱ་བློ་གི་འདུག་རང་ཉིད་དགོངས་པ་ཡིན་པས་དགོངས་དག་དགོངས་དག་ཁྱེད་རང་རོགས་པ་ལ་བཀའ་འདྲི་ཞུ་དང་། རོགས་པ་ལ་བཀའ་འདྲི་ཞུ་དང་། རོགས་པ་ལ་བཀའ་འདྲི་ཞུ་དགོས་ཡ་མི་འདུག་ཡིག་ཆ་ཁོ་རང་ནང་ལ་གསལ་ཐག་ཆོད་ཡོད་རེད་པ། ད་རྒན་རྒན། ཁོ་རང་དཔེ་ཆ་དེ་སློབ་དཔོན་ཤཱཀྱ་བློ་གི། རྒན་གྱི་སློབ་དཔོན་ཤཱཀྱ་བློ་གི་འགྲེལ་བ་དེ་གཟིགས་ཡིན་ས་རེད། མཁས་གྲུབ་རིན་པོ་ཆེའི་འདོད་མི་འདོད་གཉིས་ཡོད་རེད། དེ་དེ་ཞེ་ད་མཁས་གྲུབ་རིན་པོ་ཆེ་རྒན། ངས་ལྟ་ན་ཊཱིཀ་ཆེན་གྱི་ནང་ལོགས་ལ་མཁས་གྲུབ་རིན་པོ་ཆེ་ག་རེ་གསུངས་རེད་ལབ་འོང་དུས། ཨ་ནི་སློབ་དཔོན། ཀུ་ཅི་ང་གཅིག་ལབ་གི་ཞིག་ད་རོ། ཊཱིཀ་ཆེན་གྱི་ནང་ལོགས་ལ་མཁས་གྲུབ་ཐམས་ཅད་མཁྱེན་པས་ག་རེ་གསུངས་ཡོད་རེད་ལབ་འོང་དུས་སློབ་དཔོན་ལྷ་དབང་བློ་གིས་བྱས་པ་ཡིན་ན། དང་པོ་ཨ་ནི་ཚད་མ་སློབ་མས་བྱ་ཤེས་པ་ཞེས་པའི་སྐབས་སུ་མཚན་ཉིད་དེ་བསྟན་གྱི་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་སྐབས་སུ་སློབ་དཔོན་ལྷ་དབང་བློ་བྱས་ན་མཚན་ཉིད་བསྟན་གྱི་མ་རེད། ཁྱད་པར་བསྟན་གྱི་རེད་གསུངས་རེད། གང་ལོག་འདུག་ད་སི། མཚན་ཉིད་གཉིས་པ་བསྟན་པ་རྒན་ལུང་དྲངས། རྒན་ལུང་དྲངས། ལུང་དྲངས། ལུང་དྲངས་ཡ། མཚན་ཉིད་ཀྱང་ཞེས་པ་དེ་གི་མཚན་ཉིད་དང་ཚད་མ་སློབ་མས་ཅི་ཤེས་པ་ཞེས་པ་དེ་གི་མཚན་ཉིད་རེ་ནི་བསྟན་པ་མ་ཡིན་པ་དང་། མཚན་ཉིད་རེ་རེ་ནི་བསྟན་པ་མ་ཡིན་སྲིད་ལུགས་ལ། སློབ་དཔོན་ལྷ་དབང་བློ། འདོད་ཅེས། དེ་དག་ཡིན་པ་དང་ཡིན་པ་དང་དེ་ཡང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་སློབ་དཔོན་ལྷ་དབང་བློ་རང་ཉིད་དགོངས་པ་ཡིན་པས། ག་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 གང་ག་ག་ཡིན་པ་དང་དེ་ཉིད་ཀྱིས་ཟད་པའི། ལྷ་དབང་བློ་ངས་ཧ་ད་པ་ད་ཞིག་ལྟ་ཡིན། དེ་བས་ན་འདི་ལྟར་མི་སླུ་བའི། དེ་བས་ན་འདི་ལྟར་མི་སླུ་བའི་མཚན་ཉིད་གཅིག་གཅིག་བཞེད་དོ། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་མཚན་ཉིད་གཉིས་པ་ཡིན་ནོ། ཞེས་གསུངས་པས། ཤཱཀྱ་བློ་གི་གཞུང་ཚིག་རེད། ཤཱཀྱ་བློ་གི་གཞུང་ཚིག་རེད། ཁ་ཁ། ཤཱཀྱ་བློ་མ་རེད་ད། དེ་ལྷ་དབང་བློ་རེད་རྒན། ཡ་བ་ཡ་བ། ད་སློབ་དཔོན་ལྷ་དབང་བློ་གི་འོག་ལ་ཁ་ཁ་ལི་རེད་རྒན་དེ། སློབ་དཔོན་ཤཱཀྱ་བློའི་དགོངས་པ་ཡིན་པ་ག་བ་ཡོད་རྒན། གསལ་བོ་ཡོད་རྒན། སློབ་དཔོན་ཤཱཀྱ་བློ་གི་དགོངས་པ་ཡིན་པ་ག་བ་ལབ་ཆོག་ཆོག་བྱས་ཡོད་མ་རེད་རྒན། ཁུངས་ཡོད་རྒན། ཁུངས་ཡོད་རེད། རིགས་རྒྱན་ནང་ལ་འདུག་ཚད་མ་རིགས་རྒྱན་ནང་ལ་འདུག་རྣམ་ངེས་ཊཱིཀ་ཆེན་ནང་ལ་འདུག་གཉིས་ཀའི་ནང་ལ་འདུག་ཟེར། འོ་ན་སྔ་མ་དེ་གི་འཇིག་རྟེན་ལ་གྲགས་པ་དང་ཕྱི་མ་དེ་གི་བསྟན་བཅོས་ལ་གྲགས་པའི་མཚན་ཉིད་དེ་རེད་ཟེར་དུས་ག་རེ་བ་ལ་རེད། ག་རེ་ཟེར། སྔ་མོ་དེ་གི་འཇིག་རྟེན་ལ་གྲགས་པའི་མཚན་སྙན་བསྟན་གི་རེད། ཕྱི་མོ་དེ་གི་བསྟན་བཅོས་ལ་གྲགས་པའི་མཚན་སྙན་བསྟན་རེད་ཟེར། ཡ། ཕྱི་མོ་དེ་གི་ཡ་བསྟན་བཅོས་ལ་གྲགས་པའི་མཚན་སྙན་བསྟན་རེད་ཟེར་གི་སུ་རེད། ད་དེ་ངས་གསལ་བོ་ཅིག་ཤེས་མ་སོང་། ད་དེ་དཔེ་སྔ་མ་ཅིག་ཡིན་གྱི་རེད། གོ་གོ། སློབ་དཔོན་ལྷ་དབང་བློ་ཡིས་ཚད་མ་བསླུ་མེད་སྤྱན་ཞེས་པ་ཞེས་པའི་སྐབས་སུ། ཇི་ལྟར་ཚད་མ་བསླུ་མེད་བྱ་བྱེད་པ་ཞེས་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི་མཚན་སྙན་བསྟན་རེད། སློབ་དཔོན་ལྷ་དབང་བློ་གི། དགེ་བློ་བཟང་ཤེས། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་སྐབས་སུ། འཇིག་རྟེན་ལ་གྲགས་པའི། རྒྱ་དེ་ན་དེ་རྒན། དེ་གཉིས་ཀྱི་ཁྱད་པར་བསྟན་གྱི་རེད་ལ་རེད། རྒན། མ་ཤེས། ཚད་མ་བསླུ་མེད་བྱ་བྱེད་པ་ཞེས་པའི་སྐབས་སུ་མཚན་ཉིད། ད་རྒན། མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་སྐབས་སུ་ཁྱད་པར་བྱེད། རྒན་ད་གིན། ཐམས་ཅད་མཁྱེན་པའི་འགྲེལ་པ་དེ་ལ། སློབ་དཔོན་ལྷ་དབང་བློའི་འདོད་པ་ཡོད་ལབ་དེ་ད་ལྟ་ཁུངས་ག་རེ། ལེའུ་གཉིས་པ་ནང་ལ་ཡོད་རེད་ལབ་ཡིན་པས། ག་རེ་ཟེར། ད་ལྟ་ང་ཚོ་ལུང་དྲངས་རྒྱུ་དེ་སློབ་དཔོན་ལྷ་དབང་བློ་གི་འདོད་པ་མ་རེད་ལབ་དེ་ག་རེ། ད་ལྟ་ལེའུ་གཉིས་པ་ནང་ཁུངས་ཡོད་རེད་ལབ་ཡིན་པས་རྒན། མ་ཤེས། ཚིག་ག་འདྲས་ཅིག་ཡོད་རྒན་གཅིག་བཞག་བྱ་བྱེད་པ་ཞེས་པའི་མཚན་ཉིད་གཅིག་དང་ཟེར་བ། མཚན་ཉིད་གཅིག་དང་ལབ་རོ། ཨ་ནི་མ་ཤེས་དོན་གྱི་གསལ་བྱེད་ཅེས་བྱ་བའི་མཚན་ཉིད་གཉིས་པ་ཅན་ཡིན་ནོ་ཟེར་བ་དེ་སློབ་དཔོན་ཤཱཀྱ་བློ་གི་འགྲེལ་བཤད་ཀྱི་ལུང་དེ་རྒྱལ་མཆོག་དགེ་འདུན་གྲུབ་ཀྱི་ཚད་མ་རིགས་རྒྱན་གྱི་ནང་ལ་དྲངས་ཡོད་རེད། འོ་དེ་རེད་ད། ཡ་སྐར་མ་གཅིག་གོ་ད། ད་ག་ལ་བ་རེད། སློབ་དཔོན་ཤཱཀྱ་བློ་དེ་ལ་ཚད་མའི་རྣམ་འགྲེལ་གྱི་འགྲེལ་བཤད་ལབ་ཀྱི་འདུག་ཨ་ནི་འགྲེལ་བཤད་ལབ་འོང་དུས་ཁོ་ལྷ་དབང་བློ་གི་རྣམ་འགྲེལ་གྱི་འགྲེལ་བཤད་འགྲེལ་པ་དེ་གི་འགྲེལ་བཤད་ཡིན་པས། རེད་རེད་རེད། འགྲེལ་བཤད་རོ། འོ་དེ་རེད་ད། ད་ནི་ཁོ་རང་གི་ད་ལྟ་དེ་ག་གཞན་གཉིས་པ་ཡིན་ནོ་ཞེས་བྱ་བ་ནི་ལབ་ཀྱི་འདུག་སློབ་དཔོན་ཤཱཀྱ་བློ་དང་སློབ་དཔོན་ལྷ་དབང་གཉིས་དཔེ་ཁ་ཁ་ཡོད་རེད་ད་རྒན། ད་རྒན་ཧམ་པ་གི་བསད་ས་རེད་ད་ཡ། ག་ག་ག། ཡ་ད་ གཞུང་འདི་བཞག་ཞོག་ད་འདི་རེད། ད་འདི་རེད། རྒན་དོན་དག་རྡོག་རྡོག་བྱས་ན་ལྷ་ཤཱཀ་གཉིས་གཅིག་པ་རེད་ཤག་རོ། འདི་ཁོ་རང་གཞུང་གསལ་བོ་རེད་ཤག་ལྷ་ཤཱཀ་གཉིས་མ་རེད་ཟེར་ཕན་མ་རེད། གཞུང་ཁོ་རང་ན་འདུག་ལྷ་ཤཱཀ་གཉིས་གཅིག་པ་རེད། རྒན་མཁན་པོ་ཁ་ཁ་རེད། ད་འདི་འགྲིག་ཟེར་རོ། ད་མ་ཡིན་པ་ཐལ་རོ། ད་ལྟ་ཚད་མིན། ད་ཆུ་ཚོད་ཞེ་པོ་འགྲོ་སོང་ད། ད་ ཡ་ཡ་ད་མ་ཡིན་པ་ད་རྒན་ག་ལེ། མཚན་འདྲ་བོ་བཞག་མེད། ད་ཚེ་དེ་ཁྱོད་ནི་ཤ་མོ་ད། ད་ཡིན་ད་རྒན་སློབ་དཔོན་གྱི་རྒན་མཁན་པོ་དེ་ཚད་མའི་མཚན་ཉིད་དེ་ཚོ་ཁ་ཁ་ཡིན་གསུངས་ཡིན་པ། ད་ཡིན་པ་ སློབ་དཔོན་རྒན་མཁན་པོ་གིས་ག་འདྲ་གསུངས་ཡོད་རོ་དེ། ད་རྒན་མཁན་པོ་གིས་ག་རེ་རེད་ལབ་པ་ཡིན་ཏེ། ད་ཁྱོད་རང་ཡིན་རྒྱུ་དེ་མ་ལབ་སོང་ན་ང་ཚོ་ཡར་ལབ་དགོས་ཡ་རྒན། ཡ། ག་རེ། སློབ་དཔོན་རྒན་མཁན་པོ་གིས་ག་འདྲས་གསུངས་རེད་ཡ། ཨོ་རྒན་མཁན་པོ་གིས་ད་རང་རེད། རྒན་མཁན་པོ་གིས་ཁོ་རང་རྣམ་འགྲེལ་གཞིར་བཞག་བྱས་པ་ཡིན་ན་རེད་ད། དང་པོ་དེ་ལ་ཚད་མ་བསླུ་མེད་བྱ་བྱེད་པ་ཟེར་བ་དེའི་ སྔ་མ་དེ་གིས་ག་རེ་བསྟན་རེད། ཕྱི་མ་དེ་གིས་ག་རེ་བསྟན་རེད། ཁ་ཐུག་ལབ་ད། བྱས་ཙང་དང་པོ་དེའི་སྐབས་སུ་ཨ་ནི་ཐ་སྙད་པའི་ཚད་མ་བྱས། ཕྱི་མ་དེའི་སྐབས་སུ་དོན་དམ་པའི་གི་ཚད་མ་བྱས། ཕྱི་མ་དེ་གིས། དོན་དམ་པའི་ཚད་མའི་གི་མཚན་ཉིད། དོན་དམ་པའི་ཚད་མའི་མཚན་ཉིད་བྱས། སྔ་མ་དེ་གིས། ཐ་སྙད་པའི་ཚད་མའི་མཚན་ཉིད་བྱས། འོ་ད་འགྲིག་རྒྱུ་གཅིག་རེད་ད། ད་མ་ཡིན་པ་ཐལ་རོ། ད་དེ་འདྲའི་གཞུང་སྔ་ཕྱི་གཉིས་འདུག་ཚད་མའི་མཚན་ཉིད་བསྟན་པའི་གཞུང་སྔ་ཕྱི་གཉིས་འདུག་རྗེ་རིན་པོ་ཆེ་གསལ་བོ་མི་འདུག་མི་འདུག་མི་འདུག་ད་རྗེ་བཙུན་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་འགྲེལ་སྟངས་འདྲ་གི་རེད་འདྲ་གི་མ་རེད། རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་རྒྱལ་ཚབ་མི་འདྲ་བ་འདོད་ཅེས། མི་འདྲ་བ་འདོད་ཅེས་ད་ཁྱེད་ཀྱི་དགོས་མ་ལབ་ས་ནི་གར་ཁྱེད་རྒྱ་ཡོད། ད་མི་འདྲ་དང་ག་རེ་ད་མི་འདྲ་ན་མ་བཤད་ཞུ་ལབ་དགོས་རེད། ད་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པས་བྱས་པ་ཡིན་ན་ཚད་མ་བསླུ་མེད་བྱ་བྱེད་པ་ཟེར་བ་དང་དོན་བྱེད་ནུས་པ་ཉེ་བ་ཟེར་གཉིས་ཀའི་སྐབས་སུ་ཚད་མའི་མཚན་ཉིད་བསྟན་གི་རེད་ལབ་རེད། མཁས་གྲུབ་ཐམས་ཅད་མཁྱེན་པས་བྱས་པ་ཡིན་ན་དེ་འདྲའི་རང་བཤད་གི་ཡོད་མ་རེད། ཚད་མ་བསླུ་མེད་བྱ་བྱེད་པ་ཞེས་པའི་སྐབས་སུ་ཚད་མའི་མཚན་ཉིད། མ་ཤེས་དོན་གྱི་གསལ་བྱེད་ཅེས་བྱ་བའི་སྐབས་སུ་མཚན་ཉིད་བསྟན་པ་མ་རེད། ཚད་མ་དེ་ལ་ཨ་ནི་ཡུལ་ལ་རང་དབང་དུ་རྟོགས་པའི་གི་ཁྱབ་པ་དེ་བསྟན་པ་རེད་གསུངས་རེད། འདོད་ཅེས། ཤེས་བྱ་སྔ་མ་ཤེས་པ་གསར་དུ་ཤེས་པ་ཁྱད་པར་བསྟན་པ་རེད། རྒན་ཤེས་ད་ནི་རྒྱ་གཞུང་ཞིག་ལ་མཉེས་པོ་ཡོད་ས་མ་རེད་ད། ཁྱོད་རྒྱ་གཞུང་ཡག་པོ་ཡོད་ས་རེད་ད། ད་མ་ཡིན་པ་དེ་རོ། ད་འདི་ལ་རོ་རྒན་ད་འདི་ཡིན་ད། ཡ་ཡ། ད་ད་ལྟ་ས་དེ་གི་ད་འདི་ནི་མ་ཅི་དེ་ཨ་ནི་ཙམ་མ་ད་ཚད་མའི་མཚན་ཉིད་བསྟན་འོང་དུས་ཙམ་མ་ལ་རང་ལུགས་ལ་གསར་དུ་མི་སླུ་བའི་རིག་པ་འདི་ཨ་ནི་རྗེ་བཙུན་རིན་པོ་ཆེ་ན་སྔ་ཕྱི་གཉིས་ཀ་བསྡོམས་ནི་ཨ་ནི་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ཡོངས་སུ་དངོས་སུ་བསྟན་ཡ་དེ་འདི་ཉིད་དྲིལ་ནས་བསྟན་པ་རེད་གསུངས་ཡོད་རོ། དངོས་སུ་བསྟན་མ་རེད་ད། དངོས་སུ་བསྟན་ལ་ཁྱོད་རང་རྗེ་བཙུན་རིན་ཚིག་ཟིན་ལ་བསྟན་པ་བསྟན་ལ་རེད། ད་མ་ཡིན་པ་ཐལ་རོ། ད་ཤ་ཤ་ད་མ་ཡིན་པ་ཐལ། ད་ད་ལྟ་འདི་ལ་རོ། ས་བཅད་འདི་ཡིས་བསྡུས་པའི་རྩ་བ་ཅིག་འདུག་ད་ལྟ་ས་ད་ངས་ཚིག་ཅིག་སྐྱོར་སོང་། འདི་ཡི་ས་བཅད་འདི་ཡིས་བསྡུས་པའི་རྩ་བ་དེ་ངོས་བཟུང་ད་ཡ། ཨ་ལས་རང་ལས་རང་གི་ངོ་བོ་དང་། ཐ་སྙད་ལས་ནི་ཚད་མ་ཉིད། བསྟན་བཅོས་མང་བ་ལྡོག་ཕྱོགས་ཡིན། དེ་བར་ལྟར། ལ་ལ་ལ། ད་རྩ་བ་དེ་ཡག་པོ་བཞག་ད་ཡ། འགོ་བཙུགས་ས་དེ་ལན་པས་ག་རེ་ལན། ཁྱམས་འགོ་བཙུགས་ས་དེ་རེད་བ། དེ་ལ་འོར་ད་རྒན། ཚད་མ་ཀུན་རང་ལས་ངེས་པའང་མ་མཆིས། གཞན་ལས་ངེས་པའང་མ་མཆིས་ཏེ། ཚད་མ་འགའ་ཞིག་རང་ཉམས་སུ་མྱོང་བས་རང་རིག་མངོན་སུམ་གྱིས། རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་སྟེ་རྫས་གཅིག་པའི་ ལ་མེད་སྲིད། ད་ལྟ་ས་བཅད་འདི་ཡིས་བསྡུས་པའི་རྩ་བ་དེ་ལ་ཡིན། དེ་ག་རང་རེད། རང་ལས་རང་གི་ངོ་བོ་རྟོགས། ཐ་སྙད་ལས་ནི་ཚད་མ་ཉིད། ཨ་ནི་བསྟན་བཅོས་མང་བ་ལྡོག་ཕྱོགས་ཡིན་ཟེར་དེ་བར། ད་མ་ཡིན་པ་ཐལ། ད་ལྟ་འདི་ཨ་ནི་ངས་གཞུང་ཚིག་ཅིག་སྐྱོར་སོང་། ཨོ་སྐྱོར་སྐྱོར། གཞུང་ཚིག་འདི་ཡི་ཚིག་གང་མ་དེ་སྐྱོར་ད་ཡ། ད་མགོ་ནས་མ་སྐྱོར་ར། ད་ལྟ་རྩ་བ་དེ་གི་རང་ལས་རང་གི་ངོ་བོ་རྟོགས། ཐ་སྙད་ལས་ནི་ཚད་མ་ཉིད་ཞེས་པ་འདི་ཡི་གཞུང་སྦྱོར་རོ། ཨོ་དེ་རེད་རེད། ཨོ་དེ་མ་ཕར་ལིངས་མ་སྐྱོར་ཤག་ཨོ་ཡ། ཨ་ནི་ཚད་མ་ཀུན་རང་ལས་ངེས་པའང་ག་ཚོད། ཚད་མ་ཀུན་རང་ལས་ངེས་པས་ཁྱབ་པའང་མ་ཡིན་ཏེ། རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་པའི་ཕྱིར། རེད་བ། ཨ་ནི་ག་རེ་རེད་ལབ་ན་ཚད་མ། ཡག་པོ་རེད་མ་སོང་། ཡག་པོ་རེད་མ་སོང་། ད་རྒན། དགེ་རྩ་རིན་པོ་ཆེ་གིས་མཛད་པའི་ཐར་ལམ་གསལ་བྱེད་ཚིག་དེ་ཡིན་ད། ལགས་སོ་ལགས་སོ། ཡ་ཡ། ད་ངས་གང་ཐུབ་ཡིན་སྐྱོར་གྱི་ཡིན་ད། ཚད་མ་ཀུན་རང་ལས་ངེས་པའང་གཞན་ལས་ངེས་པའང་ཡོད་པའི་ཕྱིར། དེ་ཐད་ལ་རོ། རོ། ཚད་མ། ཨ་ནི་ཚད་མ་འགའ་ཞིག་རང་གི་ངོ་བོས་སྟོང་པ་ན་དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འགྲུབ་པའང་ཡོད་པའི་ཕྱིར། ཁོ་ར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 ོ་ཏེ་འཁོར་གསུམ། ཚིག་ཇེ་ཆེ་རེད་མི་འདུག་ཨེ། མི་འདུག་ཡ་ད་མིན་ན་ཡ་ཅིག་སྐྱོར་ཤོག་ཡ། མ་སྐྱོར་མ་སྐྱོར་ཤོག་ཡ། ཨ་ནི་ངས་ད་ལྟ་སྐྱོར་ཡིན་ནོ། དམ་བཅའ་སྐྱོར་དགོས་རེད་མ་གཏོགས་ཡ། དམ་བཅའ་གྱིས་ར་ད། ད་དེ་ཚིག་ག་ཚད་མ་ཀུན་རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་པའི་ཕྱིར་ལབ་རོ། ང་ཚོས་སྐྱོར་ན་རྒན་གྱིས་མ་རེད་ལབ་རོ། ད་ ཚད་མ་ཁ་ཅིག་ད་ཉོན། ཚད་མ་ཁ་ཅིག་ཨ་ནི་རང་གི་ངོ་བོས་སྟོང་པ་ན་རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འགྲུབ་པའང་མཐོང་བའི་ཕྱིར། རང་གི་ངོ་བོས་སྟོང་པ་ན་ཟེར་མཁན་ཅིག་ཡོད། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི། རང་གི་ངོ་བོས་སྟོང་པ་ན་རང་དང་ཡོད་རེད་ཡོད་རེད་ཡོད་རེད། ཡ་ད་ཁྱེད་རང་ཚོ་ཡར་སྐྱོར་ཤོག་ད་དེ་གནང་གི་མི་འདུག་ཨ། དེ་རིང་མི་སྐྱོར་ཐག་ཆོད་ཡིན་ཡ། ཡ། དེ་རིང་མི་སྐྱོར་ཐག་ཆོད་ཡིན་ཡ། ང་ཚོས་སྐྱོར་ན་མ་རེད་མ་རེད་ཆགས་མ་རེད། རྒན་ཁྱོད་རང་རང་སྐྱོར་ཤོག་ཡ། ཡ་ཡ་ཡ་ད་ངས་སྐྱོར་ཡིན་པ། ཚད་མ་ཁ་ཅིག་རང་ལས་ངེས་པའང་གཞན་ལས་ངེས་པའང་ཡོད་པའི་ཕྱིར། དེར་ཐལ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་རང་གི་ངོ་བོས་སྟོང་པ་ན་དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འགྲུབ་པའང་མཐོང་བའི་ཕྱིར། ཚད་མ་ཁ་ཅིག་ཕྱིས་འབྱུང་གི་ཐ་སྙད་པའི་ཚད་མ་ལས་ཨ་ནི་ངེས་པ་འདྲེན་པའང་མཐོང་བའི་ཕྱིར། དེ་རེད་ད། དེ་འགྲིག་སོང་དེ་འགྲིག་སོང་། གྲོགས་པོ་སྐར་མ་གཅིག་དེ་ཨ། ལགས་སོ་ལགས་སོ། ད་ནམ་རྒྱུན་ང་རང་ཆོས་གང་གི་དྲངས་བསྡད་དེ། པའི་རྗེ་མཁན་པོ་གིས་ཐ་སྙད་ཚད་མའི་རྒྱག་གི་རེད་ལབ་རོགས་བྱོས། བཞག་གི་རེད་བཞག་གི་རེད། ཨོ། རྗེ་བཙུན་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ནང་ལོགས་ལ། དེ་ཁུངས་དྲངས་རོགས། ཁ་ཅིག་གིས་དེ་འདྲའི་ལབ་གི་འདུག་རྗེ་མཁན་པོ་གི་དགོངས་པ་དེ་ལྟར་འགྲེལ་གི་འདུག་མཁན་པོ་གི་དགོངས་པ་དེ་མ་རེད། ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ཙམ་གྱིས་ཤེས་ནུས་པའི་ཕྱིར་ལབ་ཨོ་དེ་རེད་ན་ཡང་བྱས་ཙང་རྒན། རྗེ་མཁན་པོ་གི་དགོངས་པ་མ་ཡིན་པར་ཐལ། རྗེ་མཁན་པོ་གི་དགོངས་པ་རེད་འདུག་ཐ་སྙད་ཚད་མ་དང་དོན་དམ་ རེད་འདུག་རེད་འདུག་དེ་ངས་ཚང་མ་མཇལ་ཡིན། རྗེ་མཁན་པོ་གི་འདོད་པ་མ་ཡིན་པར་ཐལ། རེད། རྗེ་མཁན་པོ་འདོད་པ་མ་ཡིན་པར་ཐལ། ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ལས་ཤེས་ནུས་པའི་ཕྱིར་ཞེས་གསུངས་པའི་ཕྱིར། ཤེས་ནུས་པ་རེད། ཡིན་ན་ཤེས་མི་འདུག་དེ་རྗེ་མཁན་པོ་འདོད་པ་མ་ཡིན་པར་ཐལ། རྗེ་བཙུན་རིན་པོ་ཆེ་དགོངས་པ་ཡིན་ཕྱིར། ད་མ་གྲུབ། ཡིན་པར་ཐལ། དེ་ནང་བཞིན་ ཡིན་གཅིག་མིན་གཅིག་ལ་རོ། ཡིན་གཅིག་མིན་གཅིག་རྒན་ངས་ཀུ་ཅི་ཀུ་ཅི་འདི་འདི་རེད་ད། ངས་དེ་བསམ་བློ་འདི་བཏང་སྟེ་རྒན། ཁོ་རང་རང་གི་གཞུང་ལས་ཚད་མ་སྤྱི་ཡི་མཚན་ཉིད་ཤེས་པ་ལས་ཤེས་ནུས་པའི་ཕྱིར། ཞེས་རྩ་ལ་དགོས་ད། རྗེ་མཁན་པོ་གི་ཚད་མ་རྣམ་འགྲེལ་ལ་བརྟེན་ནས་ཤེས་ནུས་པ་རེད། ཤེས་མི་འདུག་ད་ལྟ་དེའི་སྐབས་སུ་མཚན་གཞི་ཞེས་བྱ་ཟེར། མཚན་གཞི་ལ་ཨ་ནི་མཚན་ཉིད་ རྗེ་མཁན་པོ་དགོངས་པ་དེ་ལྟར་འགྲེལ་ན་རུང་བ་ཙམ་ཡིན་པའི་གི་སྟོང་རེད་ཟེར་རྒན། ད་ངས་མཐོང་སོང་རྒན་ཀུ་ཅི། ངས་དེ་ཆ་ཚང་མཐོང་སོང་ཟེར། མཐོང་བ་ཙམ་དུ་མ་ཟད་རྗེ་མཁན་པོ་གི་ད་འདི་འདི་སྒང་ལ་ཡག་པོ་འགྲོ་ལྟ་གལ་ཆེ་ཡིན་པ། དངོས་གནས་མཚན་ཉིད་བསྟན་ཤག་མ་ཁྱོད་བསྟན་ཤེས་མི་འདུག་ཁྱོད་ཡག་པ་ཅི་མ་ཡག་པོ་ཞིག་ཟེར། མ་ཤེས་དོན་གྱི་མཚན་གཞི་ཀྱང་ཁྱོད་ཀྱི་མཚན་གཞི་ག་རེ་བཤད་ཡོད་ཟེར་ན། བདག་མེད་པ་དོན་སྔར་མ་རྟོགས་པ་གསར་དུ་རྟོགས་པ་ཟེར། འགྲེལ་བཤད་དེ་རྒྱག་བཞག་ཟེར། འདི་ཚད་མའི་མཚན་ཉིད་ངོས་བཟུང་བ་རེད་མ་གཏོགས་ཅིག་གི་འདི་རྗེ་མཁན་པོ་གི་དོན་དམ་པའི་མཚན་ཉིད་ཀྱི་མཚན་ཉིད་བཤད་པའི་གཞུང་མ་རེད། དེ་མ་ཡིན་པ་དེ་རྗེ་བཙུན་རིན་པོ་ཆེས་གསུངས་པའི་ཕྱིར། ད་མ་འགྲོ། ག་རེ་ད་མ་འགྲོ། ཐར་ལམ་གསལ་བྱེད་ཟེར། ཤེས་ནུས་པའི་ཕྱིར་ལ་རོ། ནུས་པའི་ཕྱིར་ཟེར་དོ་ཐ་མ་ན། ག་རེ་ཤེས་ནུས་རེད། ཤེས་ད་ངས་དེ་རེད། ངས་དེ་བསམ་བཏང་གི་ཡོད། རྒན། ངས་དེ་བསམ་བཏང་གི་ཡོད། ངས་དེ་རྒན་གྱི་མཐོང་ས་རེད་ད། ད་ལྟ་རྒན། ཁྱོད་མཐོང་དགོས་བྱུང་། ཁྱོད་ལ་ཡོད་གཉིས་པ་དང་བྱ་རོ། གཞན་དག་ཡིན་ཡིན་རོ་ད། ཤེས་ནུས་པའི་ཕྱིར་ཟེར། ག་རེ་ཤེས་ནུས་པའི་ཕྱིར། ཞེས་ད་ལ་གོ། ཡིན་གཅིག་མིན་གཅིག་རྗེ་མཁན་པོ་གི་ད་ཁོ་རང་གི་ཚིག་གསལ་གཞི་བཞག་བྱས་ནས་འགྲེལ་ན་ཡང་མ་དེ་རྒན་ཀུ་ཅི་ཀུ་ཅི་ངས་ད་གཅིག་སེམས་འགྲེལ་ར་འཕྲོད་སོང་འགྲེལ། ཉིད་དང་ཐ་སྙད་པའི་མཚན་ཉིད་བསྟན་པ་མ་ཡིན་པ་དེ། མ་ཡིན་པ་ད་མ་འགྲོ། ཤེས་ནུས་པའི་ག་རེ་ཤེས་ནུས་པའི་ཕྱིར། གལ་སྲིད་རྗེ་མཁན་པོ་གི་དགོངས་པ་དེ་མཚན་ཉིད་ལ་མ་སྦྱར་བ་བྱས་ནས་མཚན་གཞི་ལ་སྦྱར་བ་ཡིན་ན་ཡང་སྦྱར་སྟངས་ཅིག་ཡོད་ས་རེད་ལ། རེད་ན་ངས་དེ་མི་སྦྱར། རྒན། ད་བཞག་མཚན་ཉིད་རང་ལ་སྦྱར་ཡིན། ད་མ་ཡིན་པ་ད་རོ་རྒན། ཨོའེ། ལགས་སོ། འདི་ཡིན་ད། ད་འདི་ཡིན་ད་རྒན། ལགས་སོ། ད་ལྟ་འདི་ཡི་སྐབས་སུ་མི་སླུ་བ་ཡང་རང་ལས་ངེས་པ་ཡང་གཞན་ལས་ངེས་པ་ཡང་ཡོད་གསུངས་རོ། ད་གཞུང་སྦྱོར་འདི་ཡི་རྒན་ལ་ཨོ་ལོ་མོ་ལོ་བཞག་སོ། ད་མ་ཡིན་པ་ད་རོ། གང་ཟག་དེ་དང་དེ་གིས་རྟོགས་པའི་ཚེ། ཡུལ་ཅན་དེ་མི་སླུ་བ་རྟོགས་པའི་ཚེ་ཅིག་བཞག་ད། ཨོ་ལགས་སོ་ལགས། ད་དཔེ་མི་སྲིད་པའི་ཡག་པོ་ཚེ་ཡག་པོ། ཚེ་དེ་ངན་པ་ཡོད་རེད། ག་རེ་ཟེར། གང་ཟག་དེ་དང་དེ་གིས་རྟོགས་པའི་ཚེ། གང་ཟག་དེ་དང་དེ་ཡི་ཡུལ་དེ་རྟོགས་པའི་ཚེ། ཨོ་ཡ། གཅིག་བྱས། ཡུལ་ཅན་དེ་དང་དེ་མི་སླུ་བ་ཡིན་པའི་ཚེ། ཨོ་དེ་རེད། ད་གང་ཟག་དེ་གི་ཡུལ་དེ་དང་དེ་རྟོགས་པའི་ཚེ་དེ་བཞག་ཡིན་ད། གང་ཟག་དེ་དང་དེ་གི་ཡུལ་དེ་རྟོགས་པའི་ཚེ་དེ། གང་ཟག་དེ་དང་དེ་གི་ཡུལ་དེ་ལ་ཚད་མས་ངེས་པ་དྲང་བ་བྱས། ངེས་པ་དྲང་བ། ཨོ་ཡང་རྒྱུད་ལ་ངེས་ཤེས་དགོས་པ་དེ་དང་དང་མ་ཡོང་བ་ཡོད་དགོས་མ་རེད་ད། ཡ་ཚད་མས་ ཨོ་ཡ་ད་གསལ་བོ་ང་གསལ་བཞག་གོ། ད་དེ་ནི། ཡུལ་ཅན་དེ་དང་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ་དེ། ཡུལ་ཅན་དེ་དང་དེ་གི་ཡུལ་དེ་མི་སླུ་བ་ཡིན་པ་རོ། མ་རེད་མ་རེད་རྒན། ཨ་ནི། ཡུལ་ཅན་དེ། མི་སླུ་བ་རྟོགས་པའི་ཡུལ་ཅན་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ། ད་ལྟ་ག་ལ་ཟེར་ན། ཨ་ལས་ཨང་། དངོས་སུ། ཡུལ་ཅན་དེ་མི་སླུ་བ་ཡིན་པ་རྟོགས་པའི་ཚེ་དེ་ག་རེ་རེད་ལབ་ན། ཡུལ་ཅན་དེ་རང་གི་ཡུལ་དེ་ལ་ཟེར་གོ་སོང་ང་། ཡུལ་ཅན་དེ་ཨ་ནི་རང་གི་ཡུལ་དེ་ལ་མི་སླུ་བ་ཡིན་པ་རྟོགས་ཚེ་ཡིན་པ་འདོད་ཅེས། ཨོ་དེ་རེད་དེ་ལགས་རེད། ད་ད་དེ་ཡིན་རེད་ཨ་ནི། ཨོ་ད། ད་ཚད་མིན་ད་ཡ་ཡུལ་ཅན་འདི་དང་དེ་མི་བསླུ་བ་རྟོགས་ཚུལ་དེ། ཡུལ་ཅན་དེ་རང་གི་ཡུལ་ལ་མི་བསླུ་བ་རྟོགས་ཚུལ་བྱས། རང་གི་ཡུལ་དེ་ལ་མི་བསླུ་བ་རྟོགས་ཚུལ། རང་གི་ཡུལ་དེ་ལ་མི་བསླུ་བ་རྟོགས་ཚུལ། ཨོ་ཡ། གང་ཟག་འདི་དང་འདི་ཡི་རྟོགས་ཚུལ་དེ་གང་ཟག་འདི་དང་འདི་གི་ཚད་མས་དྲངས་ཚུལ་ཟེར་བ་ཡིན་པས། ཚད་མས་ངེས་པ་དྲངས་ཚུལ་ཡིན་པ་འདོད་ཅེས། ཚད་མས་ངེས་པ་དྲངས་ཚུལ་དེ་བྱེད་རོགས། ཨོ་ད་དེ། ད་ཡིན་ད། ད་ཡིན་ད། ད་ལྟ་འདིའི་སྐབས་སུ་རྒན་གོ་གཞུང་རྒྱུ་ཤར་བ་འདི་ག་རེ་རེད་ཟེར་ན། ཡ་ཚད་མ་ཀུན་རང་ལས་ངེས་པའམ་གཞན་ལས་ངེས་པས་ཁྱབ་པ་མ་ཡིན་ཏེ། རང་ལས་ངེས་པའང་ཡོད་གཞན་ལས་ངེས་པའང་ཡོད་པའི་ཕྱིར། ཨོ་དེ། དེའི་མཐའ་རང་ཉམས་སུ་མྱོང་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་བསླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའང་ཡོད། ངེས་པ་རང་སྟོབས་མཐོང་བའི་ཕྱིར། ཨོ་དེར། ཚད་མ་ཁ་ཅིག་ཚད་མ་ཁ་ཅིག་གཞལ་བྱ་རྟོགས་དུས་ལས། རང་གི་གཞལ་བྱ་རྟོགས་དུས་ལས་དེའི་ཕྱིས་འབྱུང་གི་ཐ་སྙད་པའི་ཚད་མས་ངེས་དགོས་པ་མཐོང་བའི་ངེས་པ་འདྲེན་པའང་ཡོད། མཐོང་བའི་ཕྱིར། ཨོ་དེར། དེ་རེད་འདུག་ཨ་ཀྱེ། ཡིན་ད་ཡིན། ཨོ་ད། ད་མ་ཡིན་པ་ད་ཚད་མ་དེ་ལ་རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་རེད། ད་རང་ལས་ངེས་པ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་སྤྱིར་བཏང་གི་རང་གི་གཞལ་ངེས་ཀྱི་དོན་མ་རེད་དེ། ངེས་པ་རང་སྟོབས་ཀྱིས། ད་ལྟ་གི་དེ། ད་ལྟ་གི་དེ་རང་གི་གཞལ་ངེས་ཀྱི་དོན་མ་ཡིན་པ་འདོད་ཅེས། རང་ཉིད་གཞལ་ངེས་ཀྱི་དོན་སྐད་ཆ་སུས་འགྲེལ་གྱི་འདུག་ཨ་ནི། ད་ལྟ་གཞུང་ཚིག་བཏང་དགོས་རེད་ཟེར་གི། ལན་རྒྱག་དང་ལན་རྒྱག་དང་། ཡ། ཚད་མ་དེ་ལ་རང་ལས་ངེས་པ་ཡོད་པའི་རྒྱུ་མཚན་དེ། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་ལས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་བསླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པ་མཐོང་ཡོད་ཅེས་ཟེར་བ། གཞུང་དེ་གི་ལན་པས། གཞུང་དེ་གི་སྟངས་རང་བཤད་ཡིན་པ་འདོད་ཅེས། རོ། ཡིན་སོང་ན་ཡ་རང་ཉིད་ཀྱི་ཚད་མ་ཡིན་ན། རང་ཉམས་སུ་རང་མངོན་སུམ་གྱིས་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་པའི་མི་བསླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པའི་ཆ། རང་ལས་ངེས་ཀྱི་ཚད་མ་ཡིན་ན། ཅིའི་ཕྱིར། ད་རང་ཉིད་ཀྱི་ཚད་མ་ཡིན་ན། མ་ཁྱབ། རང་ཉམས་སུ་མྱོང་རང་གི་ངོ་བོ་རྟོགས་པ་ན། དེ་དང་གྲུབ་བདེ་རྫས་གཅིག་མི་བསླུ་བ་ཡིན་པའི་ཆ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པའི་མ་ཁྱབ། མདའ་ཐུང་། མ་ཁྱབ་ཟེར་ན་དེ་ནི་འདྲ་བོ་དེ་ཆོས། རང་ཉིད་ཀྱི་མཚན་ཉིད་མ་ཡིན་པ། མདའ་ཐུང་། ཡིན་པར་ཐལ། རང་རིག་རང་ལས་ངོ་བོ་རྟོགས་ཞེས་པའི་གཞུང་སྔ་མའི་བསྟན་པའི་དོན་ཡིན་པའི་ཕྱིར། གཞུང་སྔ་མའི་གི་དེ་བསྟན་པའི་ཕྱིར། དེ་མཚན་ཉིད་ཡིན་པ་བསྟན་པ་རྟགས་མ་གྲུབ། མཚན་ཉིད་ཡིན་པ་བསྟན་པ་དེ་མཚན་ཉིད་ཡིན་པ་བསྟན་པ་ལབ་འོང་མ་རེད་ད། མཚན་ཉིད་ཡིན་པ་དེ་དེ་བསྟན་པའི་ཕྱིར་ལབ་སོང་། མཚན་ཉིད་ཡིན་པ་བསྟན་པ་ལབ་འོང་མ་རེད་ད། དེ་ནི་འདྲ་བོ་དེ་ཆོས། རང་རིག་རང་ལས་ངོ་བོ་རྟོགས་ཞེས་པའི་གཞུང་སྔ་མས་བསྟན་པའི་རང་ཉིད་ཀྱི་དོན་ཡིན་པར་ཐལ། རང་ཉིད་ཀྱི་ཚད་མའི་གི་དོན་མ་ཡིན་པ་འདོད་ཅེས། མ་ཡིན་སོང་ན་མ་ཡིན་སོང་ན་ཐ་ལ་ཟེར་གྱི་གཞི་བཞག་ནས། རང་རིག་རང་ལས་ངོ་བོ་རྟོགས་ཞེས་སོགས་ཀྱི་གཞུང་གིས་བསྟན་པའི་རང་ཉིད་ཀྱི་དོན་མེད་པར་ཐལ། ཅིའི་ཕྱིར། རང་ཉིད་མི་བསླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་རང་ལས་ངེས་པའི་ཚད་མའི་མཚན་ཉིད་ཅེས། རང་ཉིད་མི་བསླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པའི་གི་ཚད་མ་དེ་རང་ཉིད་ཀྱི་ཚད་མའི་མཚན་ཉིད་ཅེས། རང་ཉིད་མི་བསླུ་བའི་ཆ་ལ་ངེས་པ་རང་སྟོབས་ག་ཟེར་དགོས་རེད། ངེས་པ་ཨ་ནི་ཐ་སྙད་པའི་ཚད་མ་གཞན་ལ་བརྟེན་ནས་འདྲེན་དགོས་པ་དེ་གཞན་ལས་ངེས་ཀྱི་ཚད་མའི་མཚན་ཉིད་ཅེས། ད་རྒན། རྟགས་གསལ་བཏང་གི་འདུག་ལགས་སོ། ག་ས། རང་ཉིད་ཀྱི་ཚད་མ་ཡིན་ན། རང་ཉིད་མི་བསླུ་བའི་ཆ་དེ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའི་ཆ་དང་། མདའ་ཐུང་། སྐྱབས་སུ་ནི་བྱམས་པའི་བར་གྱི་རྗེས་དཔག་ཚད་མ་དེ་ཆོས། མདའ་ཐུང་། རང་ཉིད་མི་བསླུ་བའི་ཆ་ལ། ད་ངས་དེ་མདའ་ལབ་བཞག་དགོས། མདའ་ཐུང་། རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས་ཅན། མདའ་ཐུང་། རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་བསླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་འདྲེན་པའི་ཆ། མདའ་ཐུང་། ཡིན་སོང་ན་བྱམས་པའི་བར་གྱི་རྗེས་དཔག་ཚད་མ་ཉམས་སུ་རང་རིག་མངོན་སུམ་དེ་ཆོས། བྱམས་པའི་བར་གྱི་རྗེས་དཔག་ཚད་མ་ཡིན་པར་ཐལ། རྗེས་དཔག་ཚད་མ་རྟོགས་པ་ཅི་ཕྱིར། ཡིན་ན། བྱམས་པའི་བར་གྱི་རྗེས་དཔག་ཚད་མ་རྟོགས་པར་ཐལ། ཅི་ཕྱིར། བྱམས་པའི་བར་གྱི་རྗེས་དཔག་ཚད་མ་མི་བསླུ་བ་ཡིན་པ་རྟོགས་པའི་ཕྱིར། མི་བསླུ་བ་ཡིན་པ་རྟོགས་པ་རྟགས་མ་གྲུབ། མི་བསླུ་བ་ཡིན་པ་རྟོགས་པར་ཐལ། མི་བསླུ་བ་ཡིན་པ་དེ་རང་སྟོབས་ཀྱིས་ངེས་པ་འདྲེན་པ་ཡིན་པའི་ཕྱིར། མི་བསླུ་བ་ཡིན་པ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་རྟགས་མ་གྲུབ། བྱམས་པའི་བར་གྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་ཉམས་མི་བསླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ཞེས་པའི་ངེས་པ་རང་སྟོབས་ཀྱིས་འདྲེན་ཞེས་པའི་འདྲེན་བྱེད་དེ། རང་རིག་མངོན་སུམ་མ་ཡིན་པར་ཐལ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཁོ་ན། རང་ཉིད་མི་བསླུ་བའི་ཆ་ལ། ངེས་པ་རང་སྟོབས་ཀྱིས་མ་འདྲེན་པར་ཐལ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་བསླུ་བའི་ཆ། ཅི་ཕྱིར། ཅི་ཕྱིར། རང་ཉིད་མི་བསླུ་བའི་ཆ་མ་རྟོགས་པས། རང་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པའི་ཕྱིར། ཁྱབ་ལ། མི་བསླུ་བའི་ཆ་ངེས་པ་རང་སྟོབས་ཀྱིས་འདྲེན་པ་མ་ཡིན་པར་ཐལ། མི་བསླུ་བའི་ཆ་ལབ་ན་རང་གི་གཞལ་བྱའི་ཐ་སྙད་མཐར་ཐུག་ལབ་ཀྱི་ཡོད་རེད། ག་རེ་ལབ་བསྡད་ཡོད་ད། བྱམས་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་བསླུ་བའི་ཆ་ངེས་པ་རང་སྟོབས་ཀྱིས་འདྲེན་པ་མ་ཡིན་པར་ཐལ། རང་ཉིད་མ་རྟོགས་པའི་ཕྱིར། རང་ཉིད་མི་བསླུ་བ། རང་ཉིད་མི་བསླུ་བ་མ་རྟོགས་པའི་ཕྱིར་ལོ། རང་ཉིད་མི་བསླུ་བ་མ་རྟོགས་ན་རང་ཉིད་མི་བསླུ་བ་ཡིན་པའི་ཆ་ལ། མ་ཁྱབ་མདའ་ཐུང་། ཡ་ཁྱེད་རང་། ཨོ་ལགས་སོ་ལགས་སོ་ཡིན་ད། རྗེས་དཔག་ཚད་མ་རང་ཉིད་མི་བསླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན། རྗེས་དཔག་ཚད་མ་མི་བསླུ་བའི་ཆ་དེ་མ་རྟོགས་ལབ་དེ་རེད་བ། ཨོ་དེ་མ་ད། དེ་རེད་བ། མ་དེ་ལབ་གི་མ་ད། རང་ཉིད་མི་བསླུ་བ་ཡིན་པའི་ཆ་ལ། རྗེས་དཔག་ཚད་མ་རྒྱང་འཕེན་པའི་ཚ། རྒྱང་འཕེན་པའི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ་ཆོས་ཅན། རང་ཉིད་མི་བསླུ་བ་ཡིན་པའི་ཆ་རྟོགས་ཐལ། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཆོས། རང་ཉིད་མི་བསླུ་བ་ཡིན་པའི་ཆ། རང་ཉམས་སུ་མྱོང་བའི་རང་རིག་རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་དེ་ཆོས་ཅན། ག་ས། ངེས་པ་རང་སྟོབས་ཀྱིས་འདྲེན་ཐལ། ག་ས་ག་ས་གན། རྒྱང་འཕེན་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ་ཆོས་ཅན། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་རང་ཉིད་མི་སླུ་བའི་ཆ་ལ། ཨོ་ཡ། ངེས་པ་རང་སྟོབས་ཀྱིས་འབྲེལ་བར་ཐལ། ད་ཐུང་། རང་ལུགས་མི་སླུ། འགལ་འདུ། འཇམ་དཔལ་དཔའ་བོས་ཀྱི་སྤྱི་པ། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་དེ་རྟོགས་མི་དགོས་ཕྱིར། རང་ཉིད་མི་སླུ་བའི་ཆ་མ་རྟོགས་པ་རྟགས་མ་གྲུབ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་ན་རང་རིག་མངོན་སུམ་དེ་ཆོས་ཅན། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ། རང་ཉིད་མི་སླུ་བ་རྟོགས་པར་ཐལ། རང་ཉིད་མི་སླུ་བ་ཡིན་པ་རྟོགས་པ་དང་གཅིག་ཕྱིར། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ཕྱིར། རང་ཉིད་མི་སླུ་བའི་ཆ་དེ་གཞལ་བྱ་ལ་འབག་དགོས་པ་རེད། ཁོ་རང་ལ་དགོས་པ་མ་རེད། རང་ཉིད་མི་སླུ་བའི་ཆ་དེ། རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་བའི་ཕྱིར། ཁྱབ་པ། ཚ་གོ་འདུག་རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་རྟོགས་པའི་མ་ཁྱབ། དེ་ངེས་པ་རང་ཉིད་མི་སླུ་བའི་ཆ་དེ་ངེས་པ་རང་སྟོབས་ཀྱིས་འབྲེལ་ན། རང་ཉིད་མི་སླུ་བའི་ཆ་དེ་རྟོགས་མི་དགོས་པར་ཐལ། ཚད་མ་དེ་དང་དེས་དེ་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ན། ཚད་མ་དེས་དེ་རྟོགས་པས་མ་ཁྱབ་ཐལ། ཅི་ཕྱིར། མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་ཆ་རྟོགས། མི་སླུ་བ་ལ་ངེས་པ་རང་སྟོབས་ཀྱིས་མ་འབྲེལ། མི་སླུ་ཆ་ལ་ངེས་པ་རང་སྟོབས་མ་འབྲེལ་བར་ཐལ། གནོད་བྱེད་མི་སླུ་ཆ་དེ་ཞོག་མི་སླུ་བའི་ཆ་དེ་ཁོ་རང་གི་གཞལ་བྱའི་བདག་ཉིད་ཐ་དད་དུ་ཆོས་ཅན། ཞོག་དེ་ཞོག་འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་གི་གཞལ་བྱའི་བདག་ཉིད་ཐ་དད་དུ་ཆོས་ཅན། རྗེས་དཔག་ཚད་མ་དེ་ཡིན་པར་ཐལ། ག་རེ་ཟ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས་ཅན། རང་གི་གཞལ་བྱ་བདག་ཉིད་ཐ་དད་པ་དེ་ཞོག་ངེས་པ་རང་སྟོབས་ཀྱིས་འབྲེལ་ཞིང་མི་སླུ་ཆ་དེ། ད་ཅི་ངས་གསལ་བཤད་གཅིག་བྱེད། མ་དེ་ད་ངས་གསལ་བཤད་གཅིག་བྱེད་ཡིན་ད། རྒན་ཁ་ག་རེ་ལབ་དགོས་རེད། འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན་ཟེར། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་ཆོས་ཅན། རང་གི་གཞལ་བྱ་བདག་ཉིད་ཐ་དད་པ་དེ་ཞོག་རང་གི་གཞལ་བྱའི་བདག་ཉིད་འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས་ཅན། ངེས་པ་རང་སྟོབས་ཀྱིས་འབྲེལ་ཡིན་པར་ཐལ། དེ་འདྲའི་ཉམས་སུ་མྱོང་རང་རིག་དེ་ཆོས་ཅན། ཨོ་ཡ། རང་གི་གཞལ་བྱ་བདག་ཉིད་ཐ་དད་ལ་ངེས་པ་རང་སྟོབས་ཀྱིས་འབྲེལ་ཡིན་པར་ཐལ། ད་དུང་། ཨོ་ཡ། གཞལ་བྱ་བདག་ཉིད་ཐ་དད་ཞོག་འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས་ཅན། ཤེས་པ་ཡིན་པའི་ཆ་དེ་ད་དུང་། རྗེས་དཔག་ཚད་མ་ཤེས་པ་ཡིན་པར་རྟོགས་པར་ཐལ། ཤེས་པ་ཡིན་པ་དེ་རྟོགས་པར་ཐལ། ད་དུང་། རང་རིག་དེ་ཆོས་ཅན། རྗེས་དཔག་ཚད་མ་ཤེས་པ་ཡིན་པར་རྟོགས་པར་ཐལ། ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པར་རྟོགས་པར་ཐལ། ཅི་ཕྱིར། ཐལ། ད་གོ་འདུག་མི་འདུག་ཐ་དད་དེ་མ་ཡིན་པར་ཐལ། ལ། དེའི་གཞལ་བྱ་བདག་ཉིད་ཐ་དད་དེ། དེ་མ་ཡིན་པར་ཐལ། དེ་ཤེས་པ་ཡིན་པའི་ཆ་ཆོས་ཅན་ལ། ཤེས་པ་ཡིན་པའི་ཆ་དེ་ཆོས་ཅན། ཤེས་པ་ཡིན་པའི་ཆ་དེ་དེའི་གཞལ་བྱའི་བདག་ཉིད་ཐ་དད་མ་ཡིན་པ་ཅི་ཕྱིར། མ་ཡིན་པར་ཐལ། དེ་མ་རྟོགས་པའི་ཕྱིར། རྟོགས་ཕྱིར། ཡིན་ན་ཡང་། གཞལ་བྱའི་བདག་ཉིད་ཤེས་པ་ཡིན་པའི་ཆ་མ་རྟོགས་པ་རྟགས་མ་གྲུབ། འཇམ་དཔལ་དཔའ་བོས། དེ་ལ་ཀུ་ཀུ་བ། ཤེས་པ་ཡིན་པ་རྟོགས་པ་དེ་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཉམས་སུ་མྱོང་རང་རིག་མངོན་སུམ་ཆོས་ཅན། རང་གི་གཞལ་བྱ་བདག་ཉིད་ཐ་དད་པ་རྟོགས་པར་ཐལ། ཤེས་པ་ཡིན་པའི་ཆ་མ་རྟོགས་ཅི་ཕྱིར། ཨོ་ཚ། ཤེས་པ་ཡིན་པ་རྟོགས་པ་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་གིས་རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་རྟོགས་པར་ཐལ། ད་དུང་། ཨོ་འཇམ་དཔལ་དཔའ་བོ་དེ་ཆོས་ཅན། རང་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཤེས་པ་ཡིན་པ་ཁས་ལེན་པར་ཐལ། ཤེས་པ་ཡིན་པ་རྟོགས་པ་ཅི་ཕྱིར། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པ་མ་རྟོགས། ཤེས་པ་ཡིན་པའི་ཆ་རྟོགས། ཤེས་པ་ཡིན་པ་མ་རྟོགས་ལ་རེད་ད། འཇམ་དཔལ་དཔའ་བོ་དེ་ཆོས་ཅན། ད་དུང་། ཨོ་ཡ། དེ་འདྲའི་འཇམ་དཔལ་དཔའ་བོ་དེ་ཆོས་ཅན། དེ་འདྲའི་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་གིས་ཟེར། ཡ། ཤེས་པ་ཡིན་པའི་ཆ་དེ་རྟོགས་པར་ཐལ། ད་དུང་། ཤེས་པ་ཡིན་པའི་ཆ་རྟོགས་ན་དེ་འདྲའི་གང་ཟག་དེ་གིས་ཤེས་པ་ཡིན་པའི་ཆ་དེ་རྟོགས་པར་ཐལ། ད་དུང་། དེ་ལ་ཚད་མའི་ངེས་པ་འདྲེན་པར་ཐལ། ད་དུང་། དེ་ན་གང་ཟག་དེ་གིས་དེ་ཁས་ལེན་པར་ཐལ། ཤེས་པ་ཡིན་པའི་ཆ་ཁས་ལེན་པ་ད་དུང་། ཤེས་པ་ཡིན་པའི་ཆ་ཁས་ལེན་ན་དེ་ཡོད་པ་ཁས་ལེན་པར་ཐལ། ད་དུང་། འོ་དེ་རྗེས་དཔག་ཚད་མ་ཡོད་པ་ཁས་ལེན་པར་ཐལ། ཅི་ཕྱིར། ཤེས་པ་ཡིན་པའི་ཆ་ཁས་ལེན་པའི་ཕྱིར། ཁྱབ་ལོ། དེ་ཤེས་པ་ཡིན་པའི་ཆ་ཆོས་རིལ་བུ་ར་ཡིན་པ་གཅིག་པ་ཡིན་པར་ཐལ། ཅི་ཕྱིར། གཅིག་པ་ཤོག་ཁྱབ་པ་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཆ་དེ་ཡོད་རེད་བ་ཟེར། ཤེས་པ་ཡིན་པའི་ཆ་དེ་ཤེས་པ་ཡིན་པའི་ཆ་དེ་ཚད་མའི་ངེས་པ་འདྲེན་པ་ཁས་ལེན་གྱི་འདུག་རང་རྒྱུད་ལ་དེ་འདྲའི་གི་བློ་གཅིག་ཡོད་པ། ཤེས་པ་གཅིག་ཡོད་པ་དེ་ཤེས་ཀྱི་ཡོད་པ་ཆ་སྟེར་བ་ནས། སྟོང་པ་རེད་དོ། ཁྱོད་འདོད་ཐོག་འདོད་ཐོག་ལ་དེ་བརྗོད་བྱ་སྟོང་པ་རེད་དོ། ད་དུང་། ཡ་ད་ཡིན་ད། ཁྱོད་ད་གི་ག་རེ་གང་ཟག་དེ་གི། ཅི་ཕྱིར། ད་མི་འདུག་ཡེ་ཤེས་ཕྲིན་ལས་ཀྱི་མངའ་བདག་རྒྱལ་བའི་བསྟན་སྲུང་ཆེན་པོ། འཇམ་དཔལ་དཔའ་བོའི་རྒྱུད་ཀྱི་ཤེས་པ་རྟོགས་པར་ཐལ། ཅེས་དང་མཚུངས་པའི། ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གིས་ཤེས་པ་ཡིན་པའི་ཆ་རྟོགས། ཤེས་པ་ཡིན། ད་དུང་། དེ་འཇམ་དཔལ་རྒྱུད་ཀྱི་རྗེས་དཔག་འཇམ་དཔལ་དཔའ་བོ་དེ་ཆོས་ཅན། འཇམ་དཔལ་དཔའ་བོ་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པ་རྟོགས་ཐལ། ཅི་ཕྱིར། ཤེས་པ་ཡིན་པ་རྟོགས་ཐལ། རང་རྒྱུད་ཀྱི་རྗེས་དཔག་ཉམས་སུ་རང་རིག་མངོན་སུམ་དེ་གིས་རྟོགས་པའི་ཕྱིར། ཤེས་པ་ཡིན་པ་རྟོགས་པ་རྟགས་མ་གྲུབ། ཤེས་པ་ཡིན་པ་མ་རྟོགས་ཐལ། ཤེས་པ་ཡིན་པའི་ཆ་རྟོགས་ཐལ། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར། ཁྱབ་ལོ། ཤེས་པ་ཡིན་པའི་ཆ་རྟོགས་ན་ཤེས་པ་མ་རྟོགས་པས་མ་ཁྱབ། ཤེས་པ་ཡིན་པ་རྟོགས་པས་མ་ཁྱབ། ཤེས་པ་ཡིན་པའི་ཆ་དེ་རྟོགས་ན་དེ་ཤེས་པ་མ་རྟོགས་པའི་ཆ་དང་། ཤེས་པ་མ་རྟོགས་པའི་ཆ། རྒྱང་འཕེན་པ་དེ་ཆོས་ཅན། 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 རྗེས་དཔག་ཚད་མ་དེ་ཤེས་པ་ཡིན་པའི་ཆ་དེ་རྟོགས་དང་། མདའ་ཐུང་། ཤེས་པ་ཡིན་པའི་ཆ་དེ་ཤེས་པ་ཡིན་པའི་ཆ་དེ་ཁས་ལེན་དང་། ཤེས་པ་ཡིན་པའི་ཆ་དེ་ཁས་ལེན་པ་དེ་མདའ་ཐུང་། རྒྱང་འཕེན་པ་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པའི་ཆ་ཁས་ལེན་དང་། ཤེས་པ་ཡིན་པའི་ཆ་ཁས་ལེན་པ་མདའ་ཐུང་། རྒྱང་འཕེན་པ་དེ་ཆོས་ཅན། མངོན་སུམ་ཚད་མ་དེ་ཤེས་པ་མ་ཡིན་པའི་ཆ་ཡིན་པ་ཁས་ལེན་དང་། ག་རེ་ཟེར་ག་རེ་ལབ་དེ་ད་དེ་དེ་ག་རེ་རྒྱང་འཕེན་ཆོས་ཅན། རྗེས་དཔག་ད་ཅི་རྟགས་གསལ་དེ་ག་རེ་རེད། རྒྱང་འཕེན་ཆོས་ཅན། རྗེས་དཔག་ཚད་མ་དེ་ཡི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རྗེས་དཔག་ཚད་མ་དེ་ཤེས་པ་ཡིན་པའི་ཆ་དེ་རྟོགས་ཀྱང་ཤེས་པ་ཡིན་པ་མ་རྟོགས་པར་ཐལ། མདའ་ཐུང་། ཤེས་པ་ཡིན་པ་མ་རྟོགས་ཏེ། མ་ཤེས་པ་ཡིན་པ་མ་རྟོགས་པ་ཡིན་པར་ཐལ། དེ་འདྲ་བའི་ཁྱད་གཞི་དེ་ཤེས་པ་ཡིན་པ་རྟོགས་ཡོང་དུས་དེ་ཚོ་ག་གེ་ལོ་ཚད་ཅིག་དང་། དེ་ཚོ་ག་ཤེས་པ་ཡིན་པ་རྟོགས་ན། ཤེས་པ་ཡིན་པ་རྟོགས་ན་ཤེས་པ་ཡིན་པ་ཁས་ལེན་མི་དགོས་པར་ཐལ། ག་རེ་ཟེར། ཤེས་པ་ཡིན་པ་རྟོགས་ན་ཤེས་པ་ཡིན་པ་ཁས་ལེན་དགོས་པར་ཐལ། གཞི་དེ་ཤེས་པ་ཡིན་པར་རྟོགས་ན་གཞི་དེ་ཤེས་པ་ཡིན་པར་ཁས་ལེན་དགོས། དགོས་ན་དེ་འདྲའི་རྒྱང་འཕེན་པ་དེ། ཨོ་ཡ། ཤེས་པ་ཡིན་པའི་ཆ་ཁས་ལེན་ཐལ། ཤེས་པ་ཡིན་པར་ཁས་ལེན་དེ་ཅིའི་ཕྱིར། ཤེས་པ་ཡིན་པར་རྟོགས་པ་རྟགས་མ་གྲུབ། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་མ་ཁྱབ། ཤེས་པ་ཡིན་པའི་ཆ་ལ་ཡོང་དུས། ཤེས་པ་ཡིན་པའི་ཆ་ཁས་ལེན་ཐལ། མདའ་ཐུང་། ཤེས་པ་མ་རྟོགས་ཤེས་པ་ཡིན་པའི་ཆ་རྟོགས་འདི་རོ། ག་རེ་ཟེར། ཤེས་པ་ཡིན་པའི་ཆ་ཁས་ལེན་ཐལ། མེད་པ་ཁས་ལེན་པའི་ཕྱིར། མེད་པ་ཁས་ལེན་པའི་ཕྱིར། རྗེས་དཔག་ཚད་མ་མེད་པ་ཁས་ལེན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱོད་མེད་པ་ཁས་ལེན་ན་ཁྱོད་ཤེས་པ་ཡིན་པའི་ཆ་ཁས་མི་ལེན་མ་ཁྱབ། མ་ཁྱབ། ཀུ་ར་ཁྱོད་ཀྱིས་ཁྱོད་ཤེས་པ་ཡིན་པའི་ཆ་ཁས་ལེན་ཐལ། ཅིའི་ཕྱིར། མི་ལེན་ཏེ། མི་ལེན་ཏེ། རི་བོང་རྭ་གཏན་མེད་ཡིན་པའི་ཕྱིར། ས་རྒྱང་འཕེན་པའི་རྗེས་དཔག་ཚད་མ་དེ་ཆོས། རྒྱང་འཕེན་པའི་རྗེས་ཀྱི་རྗེས་དཔག་ཚད་མ་གཏན་མེད་ཀྱི་ག་བ་ཡིན་གྱི་རེད་ད་རྒན། ཁས་མི་ལེན་ཏེ་ཟེར། ཁས་ལེན་པ་ལ་གཏན་མེད་ལ་ག་རེ་ཐུག་གི་རེད། ཁས་ལེན་ན་ཡོད་དགོས་ཐལ། ཅིའི་ཕྱིར། ས་གཏན་མེད་ན་ཁས་མ་ལེན་དགོས་ཐལ། གཏན་མེད་ན་ཁས་མི་ལེན་དགོས་ཐལ། སུས་ཁས་མི་ལེན་དགོས་ཐལ་ལ། གངས་ཅན་པ་གི་སྤྱི་གཙོ་ཁས་མི་ལེན་ཐལ། མ་རེད། སུས་ཁས་མི་ལེན་དགོས་ཐལ་ལ། ཡིན་པའི་ཕྱིར། རི་བོང་རྭ་ཆོས་ཅན་ཡིན་ལ་རེད། ཨ་ནི་རྒྱང་འཕེན་པས་ཁྱོད་ཁས་མི་ལེན་ཏེ་ཁྱོད་གཏན་མེད། ཁས་ལེན་པ་ལས་ས་རྒྱང་འཕེན་པ་ལྟ་དགོས་རོ། རྒྱང་འཕེན་པ་གཅིག་གི་རྗེས་དཔག་ཚད་མ་དེ། ཨོ་ཡ། ཤེས་པ་ཡིན་པའི་ཆ་ཁས་མི་ལེན་ཐལ། ཤེས་པ་ཡིན་པའི་ཆ་ཁས་མི་ལེན་པ་དེ་ཅིའི་ཕྱིར། རྒྱང་འཕེན་པ་ཆོས་ཅན་རེད་ད། ལེན་པའི་ཕྱིར། ཁྱོད་ལེན་པ་ཁས་ལེན་པའི་ཕྱིར། ཁྱབ་པ་མ་བྱུང་། མེད་ན་རྗེས་དཔག་མ་ཡིན་པའི་ཁྱབ་པ་ཁས་ལེན་པའི་ཕྱིར། ཤེས་པ་ཡིན་པའི་ཆ་ཁས་ལེན་པ་འདོད་ཅིང་ཁོ་ཁས་མི་ལེན་ཅིང་ཁོ་རང་མེད་པར་ཁས་ལེན། ཤེས་པ་ཡིན་པའི་ཆ་ལ་འོ་ནི་ག་རེ་ཟེར་དགོས། རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཚད་མ་སྐྱེ་ཡོང་དུས་ལ་གོ། ཁོ་རང་གི་རྒྱུད་ལ་ཤེས་པ་ཅིག་སྐྱེ་གི་ཡོད་པ་དེ་ཧ་གོ་དེ་ཆ་ནས་སྟེར་བ་ནི། རྒྱང་འཕེན་ཆོས་ཅན། རྗེས་དཔག་ཚད་མ་ཤེས་པ་ཡིན། ཤེས་པ་ཡིན་པ་ཤེས་པ་ཡིན་པ་ཤེས་པ་ཡིན་པ་དེ་ཆོས་ཅན། རྒྱང་འཕེན་པ་གི་རྗེས་དཔག་ཚད་མ་དེ། ཡིན་པར་ཐལ། རྒྱང་འཕེན་ཚད་མ་ཉམས་སུ་རང་རིག་མངོན་སུམ་དེ་ཆོས་ཅན། ཉམས་སུ་མྱོང་རང་རིག་མངོན་སུམ་དེ་ཤེས་བྱ་བདག་ཉིད་མཐར་ཐུག་པ་ཡིན་པར་ཐལ། ཤེས་པ་ཡིན་པའི་ཆ་དེ་རོ། ཤེས་པ་དེ། ཤེས་པ་དེ། ཤེས་པ་ཡིན་པའི་ཆ་དེ། རྗེས་དཔག་ཚད་མ་ཤེས་པ་ཡིན་པ་དེ་ཆོས་ཅན། ཤེས་པ་ཡིན་པ་དེ་མ་ཡིན། རྗེས་དཔག་ཚད་མ་ཤེས་པ་ཡིན་པ་དེ་མ་གཏོགས་ཤེས་པ་ཡིན་པའི་ཆ་རྟོགས། ཆ་དེ། དེ་ཡི་ཤེས་བྱ་བདག་ཉིད་མཐར་ཐུག་ཤེས་པ་ཡིན་པའི་ཆ་དེ་ཆོས་ཅན་ལ་རེད། ཤེས་པ་ཡིན་པ་ཤེས་པ་ཡིན་པའི་ཆ་ཡིན་པར་ཐལ། དཀོན་མཆོག་ལ་ཡིན་ད། ཤེས་བྱ་བདག་ཉིད་མཐར་ཐུག་པ་ཞོག་ཟེར་འདི། འོ་ཤེས་པ་ཡིན་པའི་ཆ་རྟོགས་མདའ་ཐུང་། རྒྱང་འཕེན་པའི་ལུགས་ལ་མེད་པ་ཡིན་ན་ཤེས་པ་ཡིན་པའི་ཆ་དེ་མ་ཡིན་པས་མ་ཁྱབ། ད་དཀོན་མཆོག་གསུམ་ག་རེ་བཏང་ད། ཤེས་པ་ཡིན་པའི་ཆ་རྒྱང་འཕེན་པའི་ལུགས་ལ་མེད་པ་ཡིན་ན་ཆོས་ཅན། ཤེས་པ་ཡིན་པའི་ཆ་རྟོགས་པའི་ཕྱིར་ན་འདོད་པ་ཆོས་ཅན་ད་གསལ་པོ་ཆགས་སོང་ང་། ཚད་མ་ཆོས་ཅན། ཤེས་པ་ཡིན་པའི་ཆ་དེ་རྟོགས་ཐལ། ག་ས། རྒྱང་འཕེན་པ་དེ། འདོད་ཅིག་རྗེས་དཔག་ཚད་མ་དེ། ཤེས་པ་ཡིན་པའི་ཆ་རྟོགས་ཐལ། ཤེས་པ་ཡིན་པའི་ཆ་རྟོགས་མདའ་ཐུང་། རང་ཉིད་ཚད་མ་ཡིན་པའི་ཆ་དེ་རྟོགས་ཐལ། ཅི་ཕྱིར། འོ་རང་ཉིད་ཚད་མ་ཡིན་པའི་ཆ་དེ་རྟོགས་ན་ཚད་མ་ཡིན་པ་རྟོགས་པའི་ཆ་ཐལ། ཚད་མ་ཡིན་པའི་ཆ་དེ་རང་ཉིད་ཚད་མ་ཡིན་པའི་ཆ་རྟོགས་ན་ཚད་མ་ཡིན་པ་རྟོགས་པའི་ཆ་ཐལ། ད་ལ་ད་ལ། རྟོགས་ན་ཚད་མ་ཡིན་པ་རྟོགས་པའི་ཆ་ཐལ། ག་ས་ག་ས། ལོག་བཤད་མ་དེ། ཆ་ཆ་ཆ་ཆ། ཚད་མ་ཡིན་པ་རྟོགས་པའི་ཆ་ཐལ། མདའ་ཐུང་། ཚད་མ་ཆོས་ཅན། ཚད་མ་ཆོས། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་ན་གཞི་དེ་ཁྱོད་རྟོགས་དགོས་ཏེ། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་ན་ཁྱོད་རྟོགས་དགོས་མ་རེད། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་ན་དགོས་མ་རེད། གཞི་དེ་ཁྱོད་ཡིན་པ་རྟོགས་དགོས་ཏེ། གཞི་དེ། ག་ཚོད་ཚད་མ་གཞི་དེ་ཡིན་པའི་ཆ་དེ་རྟོགས་ན་ཚད་མ་རྟོགས་པའི་ཆ་གི་མ་རེད་ད། ད་ག་འདུག་ཤེས་པ་ཡིན་པའི་ཆ་དེ་རྟོགས་དགོས་རེད་ལབ་མ་གཏོགས། ཚད་མ་ཡིན་པའི་ཆ་ག་དེ་གི་ལོངས། ད་ཐུང་། རྒྱང་འཕེན་གྱི་རྗེས་དཔག་ཚད་མ་དེ་ཆོས་ཅན། གསར་དུ་མི་སླུ་བའི་ཆ་ཡིན་པ་མ་རྟོགས་པར་ཐལ། ད་ཐུང་། གསར་དུ་མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་རྟོགས་པའི་ཆ་ཐལ། ག་ས། མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་ཡིན་པ་རྟོགས་པའི་ཆ་ཐལ། གསར་དུ་མི་སླུ་བའི་ཆ་ཡིན་པ་རྟོགས་ན། གསར་དུ་མི་སླུ་བ་རྟོགས་པའི་ཆ་ཐལ། མི་སླུ་བ་ཡིན་པའི་ཆ་རྟོགས་ན་མ་ཁྱབ། ཆོས་ཅན། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རྒྱང་འཕེན་ཆོས་ཅན། རྗེས་དཔག་ཚད་མ་དེ་མི་སླུ་བ་ བ་ཡིན་པའི་ཆ། མ་རྟོགས་ཏེ། རྟགས་མཐོང་། རྟོགས་ཚུལ་མེད་པའི་ཕྱིར། མ་རྟོགས་ལ་ཟེར། དམ་པའི་ཆོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་པའི་ཕྱིར། དམ་པའི་ཆོས་ཀྱི་རྗེས་དཔག་ཚད་མ་དེ་གསར་དུ་མི་སླུ་བའི་ཆ་མ་རྟོགས་ཏེ། མ་རྟོགས་པ་ཡིན་པར་ཐལ། འཇམ་དཔལ་པའི་རྗེས་ཀྱི་དེ་རྟོགས་ན། མ་རྟོགས་ཏེ། འཇམ་དཔལ་པའི་རྗེས་ཀྱི་རྗེས་དཔག་ཚད་མ་དེ་གང་ལ་མི་སླུ་བ་སོང་ས་གི་ཡིད་ཀྱི་ཆ་དེ་རྟོགས་དགོས་པ་གི་དེ་མ་རྟོགས་པའི་ཕྱིར། གར་ས། མི་སླུ་བའི་ཆ་མ་རྟོགས། ད་རྒན་ང་ལ་ལན་བརྗོད་དང་རྒན་སྐུ་མཁྱེན། རྒན་ཉ། རྒན་མི་འདུག་རྒན་གྱིས་བཏང་གི་འདུག་ཨ། འཇམ་དཔལ་པ་དེ་ཆོས་ཅན་རྒན་རྒན་ཟེར་ཨ། རྒན་ཡིན་ད་རྒན་ཀ་ཡང་ཡིན་ད། གྲོགས་པོ་ཚོ་རྒན་གྱིས་བཏང་གི་འདུག་ཨ། མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས་ཨ་ཐལ། གར་ས། འདུག་ས་བ་ཅི་ཕྱིར། འཇམ་དཔལ་པའི་རྗེས་ཀྱི་རྗེས་དཔག་ཚད་མ་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་དྲང་བ་རེད་བ། རང་གི་གཞལ་བྱའི་བདག་ཉིད་ཐ་དད་ལ་ངེས་པ་རང་སྟོབས་ཀྱིས་དྲང་བའི་ཕྱིར། རྟགས་མཐོང་། ད་ཉན་ཏེ། ཉན་མ་ལབ་ད་ཉན་མ་ལབ་ད་ཉན་ཉན་པ་རང་། གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ད་ལུས་ལུས་ཡིན་ད་ལུས་ལུས་ཟིན་མ་ལ་ཟིན་མ་ལ་ལུས་ལུས་ཡ། རྗེས་དཔག་ཚད་མ་ཆོས་ཅན། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ག་ཚོད་རང་རིག་དེ་འགྲོ། ཨ་ལས་འདི་ལ་རྗེས་མང་པོ་མ་གསུང་ཨ། ལས་པ་ཅི་ཞིག་ལ། ཡ་ཡ་ཡིན་ད་ཡིན། རང་གི་ཤེས་པ་ཡིན་པའི་ཆ་དེ་བཞག་པ། ཕྱི་ཅི་ཀུ་མ་སོང་ཕྱི་ཅི་ཀུ་མ་སོང་། རང་གི་གཞལ་བྱ་བདག་ཉིད་མཐར་ཐུག་དེ། ང་དེ་བལྟས་ཀྱི་ན། འཇམ་དཔལ་པའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། རང་གི་གཞལ་བྱའི་བདག་ཉིད་མཐར་ཐུག་དེ། རང་ཉིད་ཤེས་པ་ཡིན་པའི་ཆ་དེ་བཞག་པ་ཡིན་པར་ཐལ། ཅི་ཕྱིར། རྒན་རྒན་ཆེན་པོ་ཚང་མ་ཚིག་བསྡད་ཤག་བུ་གི་ཅེ་རང་རིག་ཚིག་བསྡད་ཤག་ལ་ཡིན་པ་དེ་རེད་ད། ར་ཁྲ་ལ་མ་ཁྲ་ལ་ད། ཨ་སེ་འུ་ཡིན་ད། ཡག་པོ་བཏང་ད། ཨོ་དེ་གཞལ་བྱ་བདག་ཉིད་མཐར་ཐུག་པ་མ་ཡིན་པ། རྒན་རྒན་མ་མང་པོ་གསུངས་མ་དེ་རྒན་རྒན་གུ་གོ། རྒན་རྒན་ད་ཡ། རྗེས་དཔག་ཚད་མ་ཤེས་པ་ཡིན་པའི་ཆ་དེ་ཆོས། རང་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་ཤེས་བདག་ཉིད་མཐར་ཐུག་མ་ཡིན་པར་ཐལ། ཅི་ཕྱིར། ཨོ་ཚ། ཨོ་ཚ། ད་འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་དེ་ཆོས། འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཤེས་པ་ཡིན་པའི་ཆ་དེ་རྟོགས་ཐལ། ད་དུང་། ཤེས་པ་ཚ། ཨོ་ད་གོ་འཇམ་དཔལ་དཔའ་བོའི་རྒྱུད་ཀྱི། ཁྱོད་ཀྱིས་ཅི་ལ་ལྟ་ཐུབ་ད་ལྟར་བས་ད་ཚ་རིང་དུ། ད་རིང་ལ་གཏོང་གོ། ཨོ་དེ་རིག་པ་གཏོང་གོ། ཤེས་པ་ཡིན་པའི་ཆ་དེ་རྟོགས་ཐལ། ད་དུང་། རང་རིག་དེ་རེད་ད། ཤེས་པ་ཡིན་པའི་ཆ་དེ་རྟོགས། རང་རིག་དེ་རེད་བ་ད་དུང་། ཤེས་པ་ཆོས་ཅན། ཨོ་བྱས་ཙང་ད་སེམས་ཤག་འཇམ་དབྱངས། རྣ་ལ་མ་ངེས་བློ་མ་ཡིན་པ་ད་དུང་། ད་འཇམ་སེམས་ཤག་ད། ཚད་མ་ཡིན་ན་རང་ཉམས་སུ་མྱོང་རང་རིག་མངོན་སུམ་རྣ་ལ་མ་ངེས་བློ་མ་ཡིན་པས་ཁྱབ། ད་ར་སྤྲད་གོ། ར་སྤྲད་གོ། ཡ་ཤེས་པ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། ཡ་གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ཨོ་ཀེ། ཤེས་པ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ཤེས་པ་ཆོས་ཅན། ཨ་ནི་གཞི་དེ་ཁྱོད་ཡིན་ཞིང་། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་ཐལ། ཤེས་པ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་ཨ་ནི། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། གཞི་དེ་ཁྱོད་ཡིན་ཞིང་ཁྱོད་རྟོགས་ན་གཞི་ཁྱབ་ཁྱབ་ཁྱབ། ད་དུང་། ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་ཁྱབ་ཐལ། ད་དུང་། ཁྱབ་ན་རིག་པ་ཆོས། རིག་པ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། ད་དུང་། མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། ཅི་ཕྱིར། ཁྱབ་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས། ཆོས་ཅན་ལེགས་པར་བཤད། གསར་དུ་མི་སླུ། མི་སླུ་བའི་ཆ་མི་སླུ་བ་ལས། གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པ་རྟོགས་པས་ཁྱབ་ཐལ། གར་ས་གར་ས། གསར་དུ་མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་དགོས་ཏེ། དགོས་པ་ཡིན་པ་དེ་གསར་དུ་མི་སླུ་བ་ཆོས་ཅན། ག་རེ་ཆོས་ཅན་ལས། གསར་དུ་མི་སླུ་བ་ཆོས་ཅན། ཨ་ནི། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་དགོས་ཏེ། གསར་དུ་མི་སླུ་བ་ཆོས་ཅན། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། ཨ་ནི། གསར་དུ་མི་སླུ་བ་ཆོས་ཅན། གཞི་དེ་གསར་དུ་མི་སླུ་བ་ཡིན་པའི་ཆ། གཞི་དེ་མི་སླུ་བ་ཡིན་པའི་ཆ་དང་། ཨ་ནི། གསར་དུ་མི་སླུ་བའི་ཆ་མི་སླུ། གསར་དུ་མི་སླུ་བའི་ཆ་རྟོགས་པས་མ་ཁྱབ། ཐ་གོ་དུ་མ་ཁྱབ། མི་སླུ་བ་ཆོས། གཞི་དེ་ཁྱོད་ཡིན་ཞིང་གཞི་དེ་རྟོགས་ན། གཞི་དེ་ཁྱོད་ཡིན་པའི་ཆ་རྟོགས་པས་མ་ཁྱབ་ཐལ། མ་ཁྱབ། ཤོག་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 ད་ཉོན་ད་ཤོག་ཡིན་ད་ཉོན་ཨ། ད་ཉོན་ད་ད་ཉོན་ཨ། ད་ཉོན་ཉོན། དོན་ལ་མེ་ཡིན་ཞིང་། དོན་ལ་མེ་ཡིན་ཞིང་། མེ་ཁ་དོག་མེ་དོན་ལ་མེ་ཁ་དོག་ཡིན་ཞིང་མེ་ཁ་དོག་མ་ལོན་པ་ཡིན་མིན་ལ་ཐེ་ཚོམ་ཟ་སྟེ་རྒྱང་རིང་མེ་ཁ་དོག་མ་ལོན་པ་འཛིན་པའི་དབང་པོ་མངོན་སུམ་དེ་ཆོས་ཅན། ཆོས་ཅན་ཟེར་ག་རེ་ཡ། དེ་ག་རེ་རེད་ལབ་ན། དེ་མི་སླུ་བ་ཡིན་པའི་ཆ་རྟོགས་ཀྱི་མ་རེད་ཟེར། ག་རེ་ག་རེ། འོ་དེ་མི་སླུ་བ་ཡིན་པའི་ཆ་མ་གཏོགས་ད་དུང་། མི་སླུ་བ་ཡིན་པའི་ཆ་མ་གཏོགས་ད་དུང་། མི་སླུ་བ་ཡིན་པའི་ཆ་མ་རྟོགས་ཏེ། རང་གི་གཞལ་བྱའི་བདག་ཉིད་ཐ་དད་མ་རྟོགས་པའི་ཕྱིར། འོ་དེ་ཟེར། སྔོ་འཛིན་མངོན་སུམ་ཆོས་ཅན། སྔོ་ སྔོ་འཛིན་མངོན་སུམ། སྔོ་འཛིན་མངོན་སུམ་ཆོས་ཅན། རང་གི་གཞལ་བྱ་དང་རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས་པར་ཐལ། ཅིའི་ཕྱིར། ངེས་པ་རང་སྟོབས་ཀྱིས་འདྲེས་སོང་ན་རང་གི་གཞལ་བྱ་བདག་ཉིད་མཐར་ཐུག་པ་དེ་ལ། ངེས་པ་རང་སྟོབས་ཀྱིས་འདྲེས་པར་ཐལ། རང་གི་གཞལ། མི་སླུ་བ། སྔོ་འཛིན་མངོན་སུམ་དེ་ཆོས་ཅན། རང་གི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེས་པར་ཐལ། ད་ཐུང་། དེ་ཙམ་ན་དེ་ཆོས་ཅན། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེས་པར་ཐལ། རང་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བའི་ཆ་ལ། གཞི་དེ་ཆོས་ཡིན། ད་ཁྱོད་ཆོས་དེ་ག་རེ་བྱེད་དེ་ཡོད། གོ་གོ། དབང་པོ་མངོན་སུམ་ཆོས། གཞུང་དེ་དང་ཁྱོད་རང་ཨེ་རྒན་ཉ། ཨ་ཡང་ཤ་ཡང་། དབང་པོ་མངོན་སུམ་དེ་ཆོས་ཅན། ཝེ། གཞི་དེ་ཉིད་ཐམས་ཅད་ལ་མི་སླུ་བ་ཡིན་པའི་ཆ་མ་རྟོགས་ན། མི་སླུ་བ་ཡིན་པའི་ཆ་མ་རྟོགས་ན། མི་སླུ་བ་ཡིན་པའི་ཆ་མ་རྟོགས་ན། ད་ཐུང་། མི་སླུ་བ་ཡིན་པའི་ཆ། མི་སླུ་བ་ཡིན་པའི་ཆ་མ་རྟོགས་ཀྱི་དེ་ལ་ཡིན་པས། ཁོ་དངོས་མངོན་སུམ་ཆོས་ཅན། དངོས་མངོན་སུམ་དེ་མི་སླུ་བ་ཡིན་པའི་ཆ་རྟོགས་ན་ད་ཐུང་། དངོས་མངོན་སུམ་ཡིན་ན་མ་ཁྱབ། ད་ཤོག་ལ་ཡིན་རུ་བ། དོན་ལ་མེ་ཁ་དོག་ཡིན་ཞིང་མེ་ཁ་དོག་མ་ལོན་པ་ཡིན་མིན་ལ་ཐེ་ཚོམ། མེ་ཁ་དོག་ཡིན་མིན་ལ་ཐེ་ཚོམ་ཟ་དུས་ཀྱི་རྒྱང་རིང་པོའི་ཁ་དོག་མ་ལོན་པ་འཛིན་པའི་དབང་པོ་མངོན་སུམ་དེ། ཨ་ཁུ་དང་། རང་ཉིད་གསར་དུ་མི་སླུ་བ་ཡིན་པའི་གི་ཆ་ལ་ངེས་པ་རང་སྟོབས་ཀྱིས་མ་འདྲེས། ཁོ་མི་སླུ་བ་རེད་བ། ཁོ་མི་སླུ་བ་རེད། རིག་པ་ཚད་མ་དེ་ཉིད་ཤེས་པ་ཡིན་པའི་ཆ་ལ་མི་སླུ་བ་ཡིན་ཕྱིར། ཁྱོད་མི་སླུ་བའི་ཆ་རྟོགས་པས་མ་ཁྱབ། ག་ས་ག་ས། ད་ཅག་ལྷན་རྒྱས་ཤོག་འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ག་ས་གོ་མ་སོང་གོ་མ་སོང་གོ་མི་འདུག་རང་ཉིད་ཤེས་པ་ཡིན་པའི་ཆ་ལ། འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་དེ་ཉིད་ཤེས་པ་ཡིན་པའི་ཆ་ལ་མི་སླུ་བ་ཡིན་པའི་ཕྱིར། འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན་ཡིན་པས། ཆོས་ཅན། ཁྱོད་འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་དེ་ཚད་མ་ཡིན་པའི་ཆ་ལ་མི་སླུ་བ་ཡིན་པའི་ཕྱིར། ངས་དཀོན་མཆོག་ཆོས་ཅན་བསྐུལ་མ་གཏོགས་ཆོས་ཅན་དེ་གསལ་བོ་བྱེད་དེ། འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་ཆོས་ཅན། འཇམ་དཔལ་དཔལ་གྱི་རྗེས་དཔག་ཚད་མ་ཆོས་ཅན། ཨོ་ཡ། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཨོ་ཡ། ཁྱོད་མི་སླུ་བ་ཡིན་པའི་ཆ་ལ་ཚད་མ་ཡིན་པའི་ཕྱིར། རྟགས་མ་གྲུབ། ཁྱོད་མི་སླུ་བ་ཡིན་པའི་ཆ་ལ་ཚད་མ་མ་ཡིན་པར་ཐལ། ད་ཐུང་། ཁྱོད་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས་པར་ཐལ། ཁོ་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས། ད་ཐུང་། ཁྱོད་མི་སླུ་བ་ཡིན་པའི་ཆ་དེ་མ་རྟོགས་པར་ཐལ། ད་ཐུང་། ཨོ་ཡ། ཏོ་ཏོ། གཞལ་བྱ་བདག་ཉིད་མཐར་ཐུག་ཏོ། གཞལ་བྱ་བདག་ཉིད་མཐར་ཐུག་པ་རྟོགས་པའི་ཕྱིར། རང་ཉིད་ཆ་ལ་ངེས་པ་རང་སྟོབས་ཀྱིས་རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་དྲངས་པ་རེད་ནི་ག་རེ་ལ་བརྟེན། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། མི་སླུ་བའི་ཆ་མ་རྟོགས་པར་ཐལ། ག་རེ་ཟེར། རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། མི་སླུ་བའི་ཆ་མ་རྟོགས་པར་ཐལ། ཅི་ཕྱིར། མི་སླུ་བའི་ཆ་ལ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ཨོ་ཡ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་མི་འདྲེན་པར་ཐལ། ད་ཐུང་། འདྲེན་པར་ཐལ། འདྲེན་པར་ཐལ། མ་འདྲེན་པར་ཐལ། རང་ཉིད་མི་སླུ་བ་ཡིན་པའི་ཕྱིར། ངེས་པ་འདྲེན་པར་ཐལ། རང་ལས་ངེས་ཀྱི་ཚད་མ་ཡིན་པའི་ཕྱིར། རང་ལས་ངེས་ཀྱི་ཚད་མ་ཡིན་ན་འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་དགོས་རེད། ག་རེ་ལ་བརྟེན། ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རང་ལས་ངེས་ཀྱི་ཚད་མ། དགེ་དཀོན་མཆོག་དགེ་དཀོན་མཆོག་འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་དེ་ཆོས་ཅན། རང་གི་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པར་ཐལ། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་གྱི་རེད་ལ། ད་དེ་མ་གཏོགས་སམ། རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས། གསལ་བྱེད་གཅིག་གཅིག་པོ། ཀུ་ཅི་ཀུ་ཅི། ཨ་ཉ། ངས་གསལ་བྱེད་གཅིག་གཅིག་པོ། གསལ་བྱེད་གཅིག་གཅིག་པོ། ཡིན་ན་རང་ཉིད་མི་སླུ་བ་ཡིན་པའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པས་མ་ཁྱབ། ག་རེ་ཟེར་ག་རེ་ཟེར། རང་ཉིད་ཚད་མ་ཡིན་ན་རང་ཉིད་མི་སླུ་བ་ཡིན་པའི་ཆ་ལ། ཅི་ཕྱིར། ངེས་པ་རང་སྟོབས་ཀྱིས་འདྲེན་པས་མ་ཁྱབ། ཅི་ཕྱིར། ཨོ་ཚ། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། ཨ་ནི། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་དེ་ད་ཐུང་། རང་ཉིད་མི་སླུ་བ། རང་ཉིད་མི་སླུ་བའི་ཆ་ལ་ངེས་པ་རང་སྟོབས་ཀྱིས་འདྲེན་པ་ཡིན་པ་དེ་ད་ཐུང་། འཇམ་དཔལ་དཔའ་བོས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན། རང་ཉིད་མི་སླུ་བའི་ཆ་ལ། ཨོ་ཡ། ངེས་པ་རང་སྟོབས་ཀྱིས་འདྲེན་པར་ཐལ། ད་ཐུང་། རང་ཉིད་མི་སླུ་བའི་ཆ་དེ་རྟོགས་པར་ཐལ། རང་ཉིད་མི་སླུ་བའི་ཆ་དེ་རྟོགས་པར་ཐལ། ད་ཐུང་། ཆ་རྟོགས་པར་ཐལ། ད་ཐུང་། ར་འཕྲོད་སོང་། ར་འཕྲོད་སོང་ང་། ར་འཕྲོད་པ་ཡིན་ན་ཏག་ཏག་ཆགས་ས་རེད། དེ་ནི་འཇམ་དཔལ་དཔའ་བོ་དེ་ཆོས་ཅན། ཨ་ནི། རང་ཉིད་མི་སླུ་བ་ཡིན་པ་ཁས་ལེན་པར་ཐལ། དེ་ནི་འཇམ་དཔལ་དཔའ་བོ་དེ་ཆོས་ཅན། རང་ཉིད་མི་སླུ་བ་ཡིན་པའི་འཇམ་དཔལ་དཔའ་བོ་དེ་རྗེས་དཔག་ཚད་མ་ཡིན། རྗེས་དཔག་ཚད་མ་དེ། འོ་དེ་ལ། ཁས་ལེན་པར་ཐལ། ཁས་ལེན་པར་ཐལ། ཅི་ཕྱིར། ཁས་ལེན་པར་ཐལ། ཆ་ཁས་ལེན་པར་ཐལ། འདོན་འདོན་འདོན། ཨོ་ཚ། ཨོ་ཚ། ཁས་མི་ལེན་པར་ཐལ། ཁས་མི་ལེན་པར་ཐལ། དེ་གཏན་མེད་ཡིན་པ་ཁས་ལེན་པའི་ཕྱིར། ག་རེ་ཟེར། མི་སླུ་བའི་ཆ་དེ་གཏན་མེད་ཡིན་པ་ཁས་ལེན་པ་རྟགས་མ་གྲུབ། ཁས་མི་ལེན་པར་ཐལ། རང་ཉིད་གཏན་མེད་ཡིན་པ་ཁས་བླངས་པའི་ཕྱིར། རང་ཉིད་མི་སླུ་བའི་ཆ་དེ་གཏན་མེད་ཡིན་པ་ཁས་ལེན་པ་རྟགས་མ་གྲུབ། ཁས་ལེན་མེད་ཟེར། འཇམ་དཔལ་དཔའ་བོའི་རྗེས་དཔག་ཚད་མ་ཆོས་ཅན། རང་ཉིད་རང་ཡུལ་ལ་མི་སླུ་བའི་ཡིན་པ་ཆ་ཡོད་པ་ཁས་མི་ལེན་པར་ཐལ། རང་ཉིད་གཏན་མེད་ཡིན་པ་ཁས་ལེན་པས། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཁྱབ་པ་འཇམ་དཔལ་པའི་ལུགས་གཏན་མེད་ཡིན་ན་རང་གི་ག་ལེ་གོ་ལེ་གོ། རང་ཉིད་ཡུལ་ལ་མི་སླུ་བའི་ཆ་གཏན་མེད་དུ་ཁས་ལེན་པ་མ་ཆགས། ད་ལེ་གོ་ཨ་ལེ་གོ་ཚིག་གཅིག་ད་ལེ་གོ་ཚིག་གཅིག་ད་ལེ་གོ་ཨ་ལེ་གོ་ཨ་ལེ་གོ། ཝེ་ཡ་ཡ་རྗེས་དཔག་ཡིན་ན་ཝེ་ཡ། རྗེས་དཔག་ཡིན་ན་རང་ལས་ངེས་པའི་ཚད་མ་ཡིན་པས་ཁྱབ་ན་ཉོ། དཔེར་ན་ཐལ་འགྱུར་བའི་རྒྱུད་ཀྱི་རྗེས་དཔག་དེ་ཆོས་ཅན། ཡིན་ད་ཡིན། རང་ལས་ཚད་མ་ཡིན་པར་ཐལ། ཐལ་འགྱུར་བའི་རྒྱུད་ཀྱི་རྗེས་དཔག་ཚད་མ་ཆོས་ཅན། འོ་ཡ། ད་དུང་། ཡིན་ན་ཐལ་འགྱུར་བ་ཆོས་ཅན་ཁྱོད་ཀྱི། ཡ་རྗེས་དཔག་ཚད་མ་རྟོགས་པར་ཐལ། ཐལ་འགྱུར་བ་ཆོས་ཅན་ཁྱོད་ཀྱི་རྗེས་དཔག་ཚད་མ་རྟོགས་པར་ཐལ། འོ་ཡ། ཐལ་འགྱུར་བ་གི་རྗེས་དཔག་ཚད་མ་རྟོགས་པར་ཐལ། ཅིའི་ཕྱིར། ཐལ་འགྱུར་བ་ཆོས་ཁྱོད་ཀྱི་རྗེས་དཔག་ཚད་མ་མི་རྟོགས་པར་ཐལ། ད་དུང་། མི་རྟོགས་ཐལ་འགྱུར་བ་ཆོས་ཁྱོད་ཀྱི་ཚད་མ་མི་རྟོགས་པར་ཐལ། ཚད་མ་མི་རྟོགས་པར་ཐལ། འོ་ཡ། ཅིའི་ཕྱིར། འོ་ཚད་མ་རྟོགས་པར་ཐལ། ད་དུང་། ཚད་མ་མི་རྟོགས་པར་ཐལ། ཚད་མའི་མཚན་ཉིད་མི་རྟོགས་པའི་ཕྱིར། རྟགས་མ་གྲུབ། ཚད་མའི་མཚན་ཉིད་མི་རྟོགས་པར་ཐལ། གསར་དུ་མི་སླུ་བའི་རིག་པ་མི་རྟོགས་པར་ཐལ། རྟགས་མ་གྲུབ། ཚད་མའི་མཚན་ཉིད་མི་རྟོགས་པར་ཐལ། ཡ་ཚད་མའི་མཚན་ཉིད་ལ་ལོག་རྟོག་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་ཡིན་པའི་ཕྱིར། ཚད་མའི་མཚན་ཉིད་ལ་ལོག་རྟོག་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་ཡིན་པས་རྟགས་མ་གྲུབ། ཚད་མའི་མཚན་ཉིད་ལ་ལོག་རྟོག་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་ཐལ། ཨ་ལོ་ཇི་མ་ཡིན་ད་ཁྱོད།